ཧ་ལོ། ཡ་མི་འདུག་ལ་ལ་ཧ་ལོ། ཧ་ལོ། ཧ་ལོ་ཧ་ལོ། འགྲིག་སྐད་གཏོང་བ་རུ་འདུག་ཚང་མ་ལོ་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། འདི་ངེད་ལ་བརྙན་ཐུང་དེ་ལ་ཨ་ནི་ཁྱེད་ཚོ་གི་སྐད་ཡག་པོ་གོ་མི་འདུག་ལ་ད་ཨ་ནི་ད་རིང་ང་ཚོ་མའིག་ཡག་ག་དེ་ཁྱེར་སླེབས་ད་རྣམ་པ་ཚོ་ཚང་མ་ཆེད་དུ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་གཉིས་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རིང་དམིགས་བསལ་གྱི་ད་སྐད་ཆའི་ཚིག་ དམིགས་བསལ་གྱི་ཨ་ནི་ག་རེ་ལབ་ཡིན་ན་དང་པོ་དེ་ལ་ད་ཨ་ནི་ད་ཌི་ཨར་ང་གཉིས་ཁ་ཚིག་བརྙན་ཐུང་དེ་ལ་ད་ཌི་ཨར་ག་ཅིག་ད་ལའིཕ་སི་ཊྲ་གལ་ག་ཅིག་ར། འོ་འདི་ག་ཅིག་ཨ་ནི་སི་ཊོ་རི་དེ་ལ་ད་རྣམ་པ་ཚོ་དཔེ་དགའ་བོ་དཔེ་བྱེད་ཤག་ར། ད་ཨ་ནི་ཀ་མེན་མང་པོ་དཔེ་སླེབས་ཤག་ད། ཨ་ནི་ད་ང་ཚོ་གི་ད་བརྙན་ཐུང་ད་ནང་བ་ཟུང་འཇུག་ནང་ལོགས་ད་ཀ་མེན་ད་མང་ཤོས་གྲས་ནང་གཅིག་ཆགས་འདུག་ར། འདི་གི་ནང་ལོགས་ད་མང་ཆེ་འདྲ་བོ་ཅིག་ག་རེ་ལབ་འདུག་ལབ་ན་ཨ་ནི་འདི་ལབ་འདུག་ར། ག་རེ་ཟ། པར་ཊི་2་ཤེར། པར་ཊི་2། པར་ཊི་2་ཤེར་བྱེད་འདི་བྱེད་རོགས་བྱེད་ད་ལབ་ད་མང་པོ་ཅིག་ལབ་འདུག་ར། འདི་ཡིན་ད་ག་ལབ་དགོས་རེད། ད་རྣམ་པ་ཚོ་སྙན་པོ་ཡོད་དམ་མེད་ད་ཧ་གོ་གི་མེད་ར། ཡིན་ན་ད་དེ་རིང་ཌི་ཨར་ང་གཉིས་འདུག་སེ་ནས་པར་ཊི་2་དེ་འདུག་སེ་ནས་འགོ་བཙུགས་ཡ་ཡིན་ར། ཨ་ནི་པར་ཊི་2་ནང་ལོགས་ན་ད་གཙོ་བོ་ག་རེ་ཆགས་ཡོད་ལབ་ན་ཨ་ནི་ད་ཌི་ཨར་གི་ཨ་ནི་ད་ད་ལྟ་བར་དུ་ད་ཅིག་མི་ཚེ་གི་ནང་ལོགས་ལ་ད་དཔལ་འབྱོར་མེད་པའི་དབང་གིས་ད་ཌི་ཨར་ག་རེ་ག་རེ་བྱེད་དགོས་ཁེལ་ཡོད་མེད། ག་རེ་ག་རེ་མྱངས་ཡོད་མེད་འདི་སྐོར་ལ་སྐད་ཆ་གཙོ་བོ་གཅིག་འདི་བྱས་ར། གཉིས་པ་འདི་ལ་ད་ཨ་ནི་ཅིག་སློབ་གྲྭ་ལ་ད་ཕ་གི་བསྡད་པའི་སྐབས་སུ་ལ་ད་ཅིག་དཔལ་འབྱོར་དེ་ཚོ་ཚུར་རག་ཡ་ལ་ད་དཔལ་འབྱོར་མེད་པའི་དཀའ་ངལ་གྱིས་ད་ཅིག་དཀའ་ངལ་མྱངས་བསྡད་ར། ད་དཔལ་འབྱོར་རག་ཡ་བྱས་ད་ཅིག་སོ་སོ་རྔན་པ་ཟ་ཡ་ད་དེ་འདྲ་ཅིག་དགོས་ར། ད་དེ་ཚོ་ག་ཅིག་ད་པེ་ཤ་དེ་ནས་རག་ཡ་ལ་ད་ལས་ཀ་ག་རེ་ག་རེ་བྱས་ཡོད་མེད་འདི་ད་གཉིས་ར་འདྲེ་ར། འདི་གཉིས་བྱས། ཨ་ནི་གསུམ་པ་དེ་མཐའ་མ་དེ་ལ་ད་ཏིས་ཅིག་ད་ཨ་ནི་ད་དུས་ཚོད་ལྟ་གི་ལྟ་གི་བྱས་ཡིན། ད་དུས་ཚོད་ལྷག་སོང་ན་ཨ་ནི་མོ་ མང་མི་ཡ་མདོར་བསྡུས་ ཏིས་ཅིག་ད་ཨ་ནི་མོ་རང་གི་ད་ཏིས་ཅིག་འོ་འདི་སྐོར་སྐད་ཆ་བཤད་ཡིན་ར། ལགས་སོ། ཨ་ནི་ད་ང་ཚོ་འདུག་སེ་ནས་ད་དེ་རིང་བརྙན་ཐུང་འདུག་སེ་ནས་འགོ་བཙུགས་ཡ་ཡིན་ར་འདྲེ། ལགས་སོ། ཨ་ནི་ད་འདུག་སེ་ནས་ད་ཌི་ཨར་ང་གཉིས་ད་བརྙན་ཐུང་དེ་ད་འདུག་སེ་ནས་ད་ནང་འགོ་མ་བཙུགས་ཀྱི་གོང་དེ་ལ་ཨ་ནི་ད་དེ་རིང་འདུག་སེ་ནས་རྣམ་པ་ཚོ་མདུན་ལ་ད་འདུག་སེ་ནས་ནང་ལྷོད་ལྷོད་ཅིག་བསྡད། ལྷོད་ལྷོད་ཅིག་བསྡད་ཀྱི་བསྡད་ཀྱི་ལ་ད་འདུག་སེ་ནས་ཅ་ལག་ཚོ་འདུག་སེ་ཉོ་ཡ་ཡིན་འཇོག་ད། ཨ་ནི་ཅིག་དེ་འདྲའི་སྐོར་ལ་ཅིག་ང་ཚོ་ངོ་སྤྲོད་བྱས་ཡིན་ར། ལགས་སོ། ཨ་ནི་ད་འདི་གི་མིང་ལ་ག་རེ། ཨར་བན་ཇི་ཤུ་ལབ་ཅིག་འདུག་ར། ཁོ་རང་ད་ཀོ་ལེ་གལ་ནས་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ད་ཅ་ལག་ག་རེ་བཙོང་གི་ཡོད་རེད་འདྲེ། ཇུ་ཏ་བཙོང་གི་ཡོད་རེད། ཇུ་ཏ་ཕར་སི་ཊི་ཀོ་པི། ཇུ་ཏ་ག་རེ། ཕར་སི་ཊི་ཀོ་པི་དེ་བཙོང་གི་ཡོད་རེད་ད། ཨ་ནི་ཇུ་ཏ་དེ་ཚོ་འདྲ་བོ་ཆ་བཞག་ན་ཨ་ནི་མེཌ་ཨིན་ག་པར་ཆགས་ཀྱི་ཡོད་རེད་འདྲེ། མེག་སི་མམ་ཡ་ཡ་ཨ་ནི་ཝེ་ཊི་ནམ་ནས་རེད་ཤག་དེ་ཚོ་ནི་ག་རེ། ཝེ་ཊི་ནམ་གྱི་ཆགས་འགྲོ་གི་འདུག་ར། ཨོ་ཁེ། ད་དེ་ཧང་གོ་དེ་གལ་སྲིད་ཁྱེད་རང་ཚོ་སྣང་བ་འགྲོ་དེ་འདྲ་བྱས་པ་ཡིན་ན་ར། དེ་ཧང་གོ་དེ་གལ་སྲིད་ཁྱེད་རང་ཚོ་གི་ད་ཅིག་ག་པར་ག་པར་ལ་ད་ཁོ་གི་ཌི་ལི་ཝར་བྱེད་ཀྱི་ཡོད་ལབ་ན། འདི་ཨོལ་ཨིན་ཌི་ཡ་རེད་ཚང་མ། ད་རྒྱ་གར་ནང་ལོགས་ལ་གང་ས་འགྲོ་ས་ཆ་ཁུག་ཀྱོག་གང་ས་ལ་ད་ཁོ་རང་གི་འདུག་སེ་ཌི་ལི་ཝར་བྱེད་ཀྱི་འདུག་ར། ཨ་ནི་ད་དེ་ཧང་གོ་དེ་ད་ཕོ་མོ་དབྱེ་བ་མེད་པ་ད་གཉིས་ཀ་ལ་རག་གི་འདུག་ར། བུ་ཡིན་ན་རེད། བུ་མོ་ཡིན་ན་རེད། གཉིས་ཀ་ལ་ཧང་གོ་དེ་རག་གི་འདུག་ར། ལགས་སོ། ཨ་ནི་འདི་མ་ཚད་པའི་ད་དམིགས་བསལ་གཅིག་ག་རེ་འདུག་ལབ་ན། གལ་སྲིད་ཁྱེད་རང་གི་འདོད་པ་ཡོད་པ་ཧང་གོ་དེ་གལ་སྲིད་དེ་ཁོ་རང་གི་དེ་པར་ནང་ལོགས་མེད་འཇོག་བྱས་ཁྱེད་རང་གལ་སྲིད་ཧང་གོ་གཞན་པ་ཅིག་ལ་སྣང་བ་འགྲོ་གི་ཡོད་ན་ག་རེ་བྱས་ཡོད་རེད་འདྲེ། ཨ་ནི་ག་བྱས་རེད། ཨ་ནི་ཁོ་རང་ལ་ཁྱེད་རང་གི་པ་དམིགས་བསལ་གྱི་འདུག་སེ་ནས་ང་ལ་ཧང་གོ་དེ་འདྲ་ཅིག་སྣང་བ་འགྲོ་གི་འདུག་ལབ་ཡིན་ན་ར། ཁོ་རང་གི་ད་ཨ་ནི་སབ་ལའི་ལ་འདུག་སེ་ནས་ཕར་ཌི་མན་ཌི་བྱས། ཨ་ནི་རང་ཚོ་ལ་ད་གོང་ཁེ་པོ་ངོས་ནས་འདུག་སེ་ནས་བཏང་ཡ་གི་ཁོ་རང་གི་འདུག་སེ་ནས་འབད་བརྩོན་གནང་གི་འདུག་ར། ཨ་ནི་ད་དེ་ཚོ་ཚང་མ་ད་ཧང་གོ་དེ་རང་ཚོ་ལ་དགོས་ཀྱི་ཡོད་ན་ར། ཨ་ནི་ཀོན་ཊེག་ག་འདྲ་བྱེད་དགོས་ལབ་ན། ཨིན་སི་ཊ་གྷ་རམ་དང་ཨ་ནི་ཝ་ཊི་སི་ཨེབ་ནང་ལ་ཨ་ནི་ཀོན་ཊེག་བྱས་ན་འགྲིག་ཨིན་སི་ཊ་གྷ་རམ་དང་ཝ་ཊི་སི་ཨེབ་གཉིས་ཀ་དོན་དུ་ཁྱེད་རང་ཚོ་གི་ཀོན་ཊེག་བྱེད་ཐུབ་རེད་དོ། ཨ་ནི་འདི་ཨིན་སི་ཊ་གྷ་རམ་དེ་ང་གཉིས་ཕྱོགས་གཉིས་ཀྱི་གོང་ངོ་ཆོད་ལ་ཡིན་ན་དོ་གཅིག་འདུག་སེ་ནས་བཞག་གི་ཡིན་ར། ཨ་ནི་ཁོ་རང་ག་ཅིག་ཇུ་ཏ་དང་དེ་ཚོ་ག་ཅིག་དེ་ང་ཚོ་དེ་མདུན་དུ་ལ་བཞག་བཞག་ཡོད་རེད་དོ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད་དོ། འོ་འདི་གི་ཨ་ནི་རྣམ་པ་ཚོ་གི་འབྲེལ་བ་བྱེད་རོགས་བྱེད། ད་དངོས་གཞི་ཡི་ད་དེ་རིང་གི་བརྙན་ཐུང་འདི་ད་འདུག་སེ་ནས་འགོ་བཙུགས་ཡ་ར། ཨ་ནི་ཐོག་མ་དེ་ལ་ངས་ཌི་ཨར་ལ་ག་རེ་ལབ་ཡིན་ལབ་ན་ར། ད་ཌི་ཨར་ད་འདུག་སེ་ནས་ད་ཆུང་ཆུང་ད་ཁ་ཚིག་དེ་ལ་ད་མྱང་ཚང་མ་ད་སློབ་གྲྭ་དང་དེ་འདྲའི་སྐོར་སླེབས་ཡོད་ར། ད་མྱང་འཇོག་ད། ད་ད་ལྟའི་བར་དུ་ད་ཅིག་དམག་མི་མ་འཛུལ་སྔོན་བར་དུ་སློབ་གྲྭ་གི་དུས་ཤོག་ནས་ག་རེ་ད། ད་དཔལ་འབྱོར་ཐོག་ནས་ག་འདྲ་ག་འདྲ་དཀའ་ངལ་འཕྲད་མྱོང་ཡོད་ལ་ད། དཔལ་འབྱོར་ཐོག་ནས་ད་དཔལ་འབྱོར་ཐོག་ནས་ད་རྟག་པར་དཀའ་ངལ་ཡོད་ར། པེ་ཤ་ཐོག་ལ་དཀའ་ངལ་ཡོད་ར། འོ་འདི་སྐོར་ལ་ད་ག་རེ་དཀའ་ངལ་འཕྲད་མྱོང་ད། ཨ་ནི་འོ་འདི་ག་ང་ཚོ་ཡ་ཉི་མ་ཉི་མ་ཁྱིམ་ཚང་ལ་ཡིན་ན་ཡོད་ཡ་མི་སྐྱོ་སྤུ་གུ་སྐྱོ་ཚོ་ལ་ཡ་པོ་ཀེཊ་མ་ནི་སྟེར་དགོས་གཞུང་ནས་ཡ། གཞུང་ནས་རྔན་པ་ཟ་ཡ་པེ་ཤ་སྟེར་དགོས་ར། འཛིན་གྲྭ་འཛིན་གྲྭ་ཝའི་སི་འགྲོ་ཅིག་ཡོད། ཉི་མ་སྤུ་གུ་ཚོ་ཧ་གོ་གི་ཡོད་ན། ཧ་གོ་གོ་ད་སྔོན་མ་སྤུ་གུ་ང་རང་ཚོ་བེ་ཤི་ཚོ་ད་དེང་སང་རག་མི་འདུག་ཨ་པ་མིན་འགྲོ། སྔོན་མ་ང་ཚོ་པ་རི་སྐབས་སུ་ལ་རག་གོ་རེད། ཨ་ནི་སྔོན་མ་ཡིན་ན་ཤོག་གུ་སྒང་བྲིས་ནས་སྟེར་གོ་ཤོག་གུ་སྒང་ལ་ཡ། སྒོར་མོ་7་ཡིན་ན་སྒོར་མོ་7་འགྲོ། སྒོར་མོ་14་ཡིན་ན་སྒོར་མོ་14། ད་འཛིན་གྲྭ་འཛིན་གྲྭ་བ་ལ་སྟེར་གི། ང་ཚོ་ལ་མུ་འདི་རག་ངེས་གྲངས། ང་ཚོ་པ་རི་སྐབས་སུ་ལ་ཡ་སྤུ་གུ་གསུམ་བཞི་ཙམ་འགྲོ་རག་ཡོད་ཀྱི་ར། ཡང་མིན་ན་ལྔ་ཙམ་རག་ཡོད། ད་འདི་ལ་ཧ་ད་རག་གོ་མར་སམ་བུ་དེ་སྐྱོ་བ་ཚོ་འགྲོ་ཡ། འོ་འདི་ཚོ་ལ་རག་རེད་ཡ། འོ་འདི་དེ་རོ་རེད། ཨ་ནི་ནང་གི་པེ་ཤ་རོ་ཡིན་ན་ང་ཚོ་ཨ་མ་ལགས་ཀྱི་ཡ། ཨ་མ་ལགས་སུ་ཡིན་ནའི་རེད་ད། པེ་ཤ་10་ར། སྒོར་མོ་5་། སྒོར་མོ་10་ཡིན་ནའི་པེ་ཤ་སྟེར་མར། ཧོ་ཡ། ད་གཞན་པ་ཚོ་ཡིན་ན་ཁ་ལ་གཟའ་ཉི་མ་རྟག་པར་འགྲོ་ལ་ཡ། ཕ་མ་དེ་ནི་ཐུག་ག་ལིར། ང་ཚོ་ཡ་ད་ཕ་མ་ཐུག་ག་ལིར་ད་ར་ཡ། ཨ་ནི་ད་ང་ཚོ་རོ་ན་ཡང་དྲང་པོ་ཤོད་ར། ད་ཕ་མ་ནི་ཐུག་ག་གོ་ལིར་ད་ས་ཀོ་ལེ་གལ་ཡོད་རེད། ནང་མི་རྨོ་མོ་དང་སྲུ་མོ་ཚོ་ནི་ཀོ་ལེ་གལ་ཡོད་རེད། ཕ་མ་ནི་ཡོད་མ་རེད། ཐུག་ག་ལི་ངན་དེ་ཡོད་མ་ར་ཡ། འོ་དེ་དུས་ཡ་སེམས་པ་དེ་སྐྱོ་དུས་ཡ། དྲང་པོ་ཤོད་ན་ཁ་ཡིན་ན་ང་ཚོ་ཕ་ཚོ་གཡས་གཡོན་གོ་བ་འགྲོ་ན་ཡོད་ད་ཁ་ལོ་ཁྱིམ་ཚང་ནས་མ་ཕྱི་ལོགས་ཐོན་བ་དེ་ཕ་མ་ཁ་ཤས་ཕ་མ་ཐུག་ངེས་དེ་སྤུ་གུ་ཚོ་ཁ་ལག་ཟ་དེ་ཁ་ལག་དྲང་པོ་ཤོད་ར། དེ་དུས་སྐབས་སུ་ད་མོག་མོག་དང་བག་ལེབ་རུ་ཡོད་ཟ་ངེས་འགྲོ་ཁ་ཡིན་ན་ང་ཚོ་མེད་ཡ། མོག་མོག་དང་བག་ལེབ་རུ་དེ་ཡོད་མ་ཟ་ངེས་ཡོད་འགྲོ་དུས་ར། ཏག་ཏག་མ་འགྲོ་དེ་ཡ་ཕ་མ་འདི་ན་ཡང་ཏག་ཏག་མཚམས་མཚམས་ཕྱི་ལོགས་འགྲོ་དེ་སྟེ་ར། ཕ་མ་ཁ་ཤས་ཡག་པོ་ཡོད་ན་ཡང་ཤོ་ཉ་ཉ་འགྲོ་ལེར་ད། ཨེ་འདི་རོ་ལ་ཉུ་ཡོད་དྲང་པོ་ཤོད་ར། ཆུང་ཆུང་སྐབས་སུ། ལིང་གོས་དང་པོ་དེ་མེད་མེད་ལ་ཆུ་ད་འདི་ཅར་ས་དེ་ནི་ས་ངོ་ཚང་མ་ལིང་གོས་ད། འོན་རོ་ཏིང་ངེ་རག་ར། ཨ་ནི་འོན་དེ་ད་འདི་རོ་ཆེ་འདི་ཆེ་ད། ཨ་ནི་པེ་ཤ་ཚོ་མེན་ཁ་ཆེ་གོས་ལ་ནི་ར། ང་ཚོ་ང་ད་ཡ་ཉི་མ་ཅི་ད་ད་ད་བུ་མོ་རོ་ད་ཉི་མ་ད་ང་བུ་བུ་རྐྱང་ད་ང་མཉམ་དུ་རོགས་པ་ཡོད་ར། དེ་འགྲོ་ག་འགྲོ་ག་འགྲོ་ག་ད་ཡོད་ན་འགྲོ་ག་ར་ཡ་འགྲོ་ག་འགྲོ་ག་ད་ཡ་དྲན་པ་སྲིད་དེ། ཆུང་ཆུང་སྐབས་སུ་ཡ་ཀྲོ་ལི་རོ་རྩེ་ར་ཡ། པི་ཀྲོལ་རྩེ་གི་དང་ང་ཚོ་ད་མེན་རེད་པི་ཀྲོལ། ཀྲོ་ལི་རྩེ་ག་འགྲོ། ཅི་ནི་གར་མ་ཡ་རྒྱ་བུ་དེ་འདི་མཉམ་དུ་ཡ་བུ་སྟེར་གོ་སྟེར་གོ་ད་ང་ཚོ་སྟེར་གོ་ར་ཚང་མ། ཅི་ནི་གར་མ་ཡ་ཤིང་ནགས་དེ་འདི་འགྲོ་ཆུང་མར་ད་རྒྱ་ཆུ་ལོ་ལ། དྲན་འགྲོ་ར་ཅི་ནི་གར་མ་སྐྲག་འདི་ང་ཚོ་དར་ངེ་འདིར་གོ་གོ་ཟེར་ངེ་འདིར་ར་སྐྲག་ངེ་ཡ་བུ་དེ་ཚོ་ར་ད་ང་འགྲོ་ག་རེ་སྐྲག་འདི་ན་ཟེར་ནས་བཙོང་ག་འགྲོ་བཙོང་། ཅི་ནི་གར་མ་འགྲོ་བཙོང་། ང་ཚོ་ཡ་ཐུར་མ་ང་ལ་བཞག་ཐུར་མ་འཇིབ། པེ་ཤ་རག་ར་ནི་ང་ཚོ་བགོ་བཤའ་རོགས་རྒྱབ། མཚམས་མཚམས་ཀོ་ཀོ་ནཊ་ང་ཚོ་ཡ་བོད་ཁྱིམ་ལ་ཀོ་ཀོ་ནཊ་ཨིན་དེ་མང་པོ་སྐྱོར། ཀོ་ཀོ་ནཊ་ར་རྒྱག་རྩེ་ཀོ་ར་སྐམ་པོ་དེ་དེ་ཀོ་ར་རྡོ་གི་ཨིན་དེ་ལྕགས་པགས་པ་ཚང་མ་པི་ཡ་ཡ་ལ་ས་ཀ་སྟོང་པ་སྟོང་རྐྱང་བཞག་ཡ་ལ་ཏི་ཞིག་འོན་ཏེ་ཡ་ག་ལོ་སལ་འདྲེ་མ་བཙོང་ག་འགྲོ་གི་སྒོར་མོ་5་རེ་10་རེ་གཅིག་ལ་བཙོང་ག་འགྲོ་དྲན་པ་བྱེད་ཤི་ཡ། ད་སྒོར་མོ་ག་ཚོད་མེད་ནི་འོན་ཏེ་འགྲོ་བཙོང་ག་འགྲོ་ཨ་ཅག་ཀོ་ཀོ་ནཊ་ཀོ་ཀོ་ནཊ་འགྲོ་ལ་ཞེས་ཞུ་ན་ཚ་ར་ངོ་ཚ་ཡ་ཞིག་ད་བསམ་ན་ར། ཨ་ནི་རོ་ཅི་ཨ་ནི་པེ་ཤ་འགྲོ་ར་ཅི་ར་ཨ་ནི་པེ་ཤ་གོ་བ་གོ་ལ་ད་ས་གོ་ལ་ན་ཨ་ནི་འདི་ནི་ཤ་ས་ཅི་གར་ལ་ན་ང་ཚོ་སྟེར་གོ་ར་དུས། ཨ་ཅག་ཆེ་འདོད་ར་ཁྱིམ་ཚང་ལ་ཨ་ཅག་ཆེ་འདོད་ཀྱི་ལེགས་རེད། པེ་མེན་གྱི་ལེ་ར་ཨ་ཅག་འགྲོ་ལ་ར་ཨ་ཅག་ལེར་ཀུ་ཅུ་ད་རིང་ཨའུ་ཀ་མ་ནི་ཨའུ་ཀ་མ་ཚོང་ང་ར་འོ་དེ་དུས་ཡ་ཌྲག་ཤོབ་ལ་ཨའུ་ཀ་མ་ཚོང་ང་ལ་ཨ་ནི་ཁྱོད་རང་པེཊ་ཉོ་རོགས་བྱེད་ད་ལེ་ར་ཡ། འོ་དེ་དུས་ད་འོ་དེ་དུས་ང་ཚོ་ཆུང་ཆུང་ར་པེཊ་འགྲོ་དགོས་མ་ར་ཡ། ཨ་ཅག་ཚོ་པེཊ་ཉོ་རོགས་བྱེད་ད་ཁྱོད་སྒོར་མོ་5་རྙིང་པ་ཟ་ལེ་ར་ད་ག་ད་ཆེན་ཡིན་ར་ཡ། པེཊ་ཉོ་ངན་དག་ལང་དེ་ངན་མང་ཆེ་ར་ཡ་འོ་དེ་དུས་ང་ད་ཡ་པེཊ་ཉོ་ཨ་ཅག་གཅིག་ཡོད་ཨ་ཅག་གཅིག་རྟག་པ་ཡ་ང་པེཊ་ཉོ་ང་བཏང་གི་རེད། ང་དུས་ར་སྒོར་མོ་5་རག་ར་སྒོར་མོ་5་རྙིང་པ་ཉོས་ནི་ཨའུ་ཀ་མ་ཡ་ང་ལ་འུ་ཐུག་སྐྱོར་ཁ་ཆེན་ལ་བས། ང་ལ་ད་ཨའུ་ཀ་མ་ང་ངོ་ཤེས་སྐོར་ཁ་ཆེན་ལ་ན་ཡ་ང་སྒོར་མོ་5་དེ་གི་ཡ་དཀྲུག་དཀྲུག་ཡོད་ད་མི་མང་པོ་ཡོད་དེ་ཡ་ཡ་རྙིང་པ་རག་མ་ར། མི་ཉུང་ཉུང་ཡོད་ད་ངའི་ཁ་ལི་ལ་སྒོར་མོ་5་དེ་སྟེར་ར་ནི་ཨ་ན་རྒྱལ་གྱི་ཆེ་རྙིང་པ་རྐྱང་རྐྱང་གདམ་གི་ཡ་མང་རག་ར། འོན་ཅོག་སོ་ཇི་ལ་བི་སྒོར་མོ་ཨ་ན་རྒྱལ་གྱི་ཨ་ན་སྒོར་མོ་1་ལ་གཉིས་རག་དུས་ཡ་ཇི་ལ་བི་གོ་གོ་རོ་ཅོར། པེ་ལུ་གུ་བི་ལ་ཡ། འདི་རུ་ཆུར་པི་རུ་ད་ཨ་ན་གེ་ཆོ་ཡོད་དམ་གྱོད་ད་ལ་ཉི་མ་གཅིག་ཡ་ཡ་ད་འོན་འདི་རུ་དམ། ཉི་མ་གཅིག་ང་པེཊ་ཉོ་བ་བཏང་ས་སྐྱོག་པོ་ཡོང་ན་ཨའུ་ཁ་མ་ང་ཅི་ལེན་ཅིམ། ཁ་ཅིག་ན་ད་ང་སྒོར་མོ་5་འདི་ཡ་ས་ཁ་ཚིག་སྒོར་མོ་1་གཅིག་ཆེ་བ་མང་དྲགས་ཉོ་གོ་ར་ཨ་ན་གེ་རུ་ཆེ་བ་མང་དྲགས་ཉོ་གོ་ར། མི་ཚང་མ་རྫོགས་རྫོགས་བར་དུ་ང་བཞག་ཏེ་སའི་ཅིམ་ཁ་ཅིག་ན་ཁྱོད་ཡ་ལ་སི་ར་ཨ་ན་གེ་གེ་ཆེ་བ་ཉོ་ཡ་ལ་ནི་ང་ལ། འོན་ཏེ་འདི་ལ་ནི་ཤི་བག་ར་ཤ་ཡ། འདི་རུ་ལ་ཉོས་ད་ནི་འོན་ཏེ་འདི་ཕྱི་ནི་པེ་ཤ་རུ་ས་རུ་ཆི་ར། དེ་ནས་ཨེ་འདི་རོ་རེད། མཚམས་མཚམས་ང་ཚོ་ཡ་ད་པེན་བྲལ་འགྲོ་པེན་འགྲོ་ཡོད་མ་ར། རྐུ་མ་རྒྱབ་ཡོད་དྲང་པོ་ཤོད་ར། ང་རོགས་པ་འདི་ར་པེན་འགྲོ་རྐུ་མ་རྒྱབ། ཨ་ནི་མཚམས་མཚམས་ཨ་ཅག་ཚོ་ཡ་གི་ཏར་ན་རོ་རོ་ལྟ་ཡོད་ད་ར་ཡ། གི་ཏར་ན་རོ་ད་ཨ་ནི་ང་ཚོ་ལམ་ཁ་འགྲོ་འགྲོ་དུས་དེ་ཡ་ཨ་ནི་དགོང་དག་ཚེ་ལ་ང་ཚོ་དགོང་དག་རང་བྱུང་འགྲོ་འགྲོ་སྐོར་ད་ར། རང་བྱུང་ཁྱེད་ཚང་འགྲོ་ར་བློ་རྐང་ཙམ་སེ་ར། ཨ་ཅག་ཚོ་གི་ཏར་རྐུ་མ་རྒྱབ་ཁོ་ར། ཡུལ་འབྱོར་གི། ང་ཚོ་ང་རོགས་པ་འདི་ཡོད་ད་མིང་མ་ཐོན་ར་ཉིན་ཅན་ཁོང་ཚོའི་མིང་ཐོན་ན་ཡང་སྐད་གི་ད་ཧོ་ཡ། ང་ཚོ་ཡ་ད་རོགས་མ་རྒྱ་འདྲ་མི་འདྲ་ཆེ་ད་ང་ཚོ་པེ་ཤ་འོང་ནི་འདི་རུ་ས་སྐོར་ད་མེན་ཡ། ཨ་ནི་ཨམ་ལ་དེ་ཉི་མ་ཡང་ང་ཚོ་ག་འདིར་ལ་ཨམ་ལ་ལ་པེ་ཤ་སློང་སྐོར་ད་ར་ཡ། ཨམ་ལ་ཀོ་ཅོ་ང་རྙིང་པ་ཟ་ངེ་ཡོད་ནུ་ད་ར་པེ་ཤ་ཡོད་མ་ར། ཁ་ཤས་ད་སོ་སོ་སོ་སའི་ད་པེ་ཤ་ས་ཨམ་ལ་ལ་བཅོལ་རོ་བྱེད་ད་ཡ། ད་ང་ཚོ་ར་ན་ཨམ་ལ་ལ་པ་ཤ་བཅོལ་གི་པ་ཤ་པེ་ཤ་བཅོལ་ཡོད་མ་ར། ཨ་ནི་ཨམ་ལ་སྒོར་མོ་5། ཨམ་ལ་ནི་སྒོར་མོ་5་པ་རྙིང་པ་ཟ་ཏིང་མ་རྙིང་པ་ནི་ཡ་དྲང་པོ་ཤོད་ར། འོ་དེ་དུས་མི་མི་ལས་འབྱོར་ད་ར་ཡ། བ་བའི་འགྲོ་འབྱོར་མི་མི་དང་ཨ་ནི་ཅིབ་སི་གོ་གོ་རོ་དེ་སྒོར་མོ་5་5་སྒོར་མོ་10། ད་དེ་ར་ནི་སིབ་སི་དང་མི་མང་ཚང་མ་འོན་ཟ་ངེར། ཨ་ནི་བི་ཀོ་ལ་འགྲོ་ད་དེ་དེ་བཏུང་ངེར་ཉི་མ་ཉི་མ་བི་ཀོ་ལ་ལས་འབྱོར་ཡ་ཇུས་ཡ་སྒོར་མོ་5། ཨ་དེ་རོ་ད་མི་གཞན་པ་ནི་སྒོར་མོ་20་འགྲོ་ད་དེ་དེ་འདྲ་མི་འདྲ་ར། ད་ང་ནི་པེ་ཤ་ཅེ་མ་ར་སེམས་པ་ད་ཡོད་གི་དེ་རྙིང་པ་ཟ་ངེ་ཁྲུ་ད། ཨ་ནི་ཏག་ཏག་ར་ཨམ་ལ་ལ་ར་ཨམ་ལ་སྒོར་མོ་10་ཞིག་དེ་ད་ང་དེབ་ཉོས་ན་ཨམ་ལ་འདི་ཀྱ་ཀྱ་ཚ་བྲལ་ཡ། དེབ་ཉོས་ནི་སྟོན་ང་ཁྱི་ཤི་ལེར། ད་ག་ནས་སྟོན་ག་རོ། ད་འདི་དེབ་ཉོ་རེ་ང་རྙིང་པ་ཟ་བར། ཨ་མ་ལགས་དེ་ནི་ཨ་ནི་དེ་དེབ་ཉོས་ནི་ཁྱེར་ཤག་ལ། ཨ་མ་ལགས་རྙིང་པ་རེད་ད་དེ་དུས་ཡ་ཉི་མ་ཉི་མ་ད་ལྟ་ཨ་མ་ལགས་གྲོངས་ཚར་ཡ། ཨ་མ་ལགས་གྲོངས་གི་དེ་ཨོ་སི་ད་ཡོད་རེད་ཡ། ཞེ་ན་ཚོ་སྡུག་ཅག་འགྲོ་ད་ཡོད་མ་རེད། ད་ནོར་འཁྲུལ་ཤེས་ན་ལྟར་གི་ར། ནོར་འཁྲུལ་ཤེས་ན་ག་ལ་ཡིན་མེད། ནོར་འཁྲུལ་མ་ཤེས་ན་ད་རང་ཁོང་ཁྲོ་ཟོས་དུས་ཡ། ཨ་ནི་འོ་ནི་འགྲོ་རེད། འདི་རོ་ཅི་ནས་འདི་རྗེས་ལ་ནི་ང་ཚོ་ཨ་མ་ལགས་གསར་པ་སླེབས། རྗེས་མ་འདི་རྗེས་ལ་ནི་ཨ་མ་ལགས་གསར་པ་སླེབས་ར། ཨ་མ་ལགས་གསར་པ་དེ་ང་རང་ཚོ་ཀོ་ལེ་གལ་རང་རེད་ར། ཨ་མ་ལགས་དཔེ་ཡག་པོ་དྲང་པོ་ཤོར་ར། སློབ་སྦྱོང་གི་ཡག་པོ་འདུག་ཨ་མ་ལགས། ཨ་ནི་དྲང་པོ་འུ་དེ་ཆུང་ཆུང་སྐབས་སུ་བསམ་བློ་ཡིན་དེ་ཡིན་པ་ཡི་གེ་སྦྱང་ཉོབ་སྐྱོ་ཡིན་པ་ཡ། དགོང་དག་དང་ཞག་ར་མཚམས་མཚམས་ཨ་མ་ལགས་ཡ་རྒྱུགས་ལེན་གྱི་རེད་དེ་གི་ཡིག་རྒྱུགས་ལེན་ཡག་པོ་ར་བསམ་བཏང་ན། ཡི་གེ་རྒྱུགས་ལེན་ཚང་མ་བྱེད་ད་ད་དུས་འདི་ཉི་མ་དེ་ལ་དུས་ཚོད་དེ་ད་ང་རང་ཁོང་ཁྲོ་ཟ་ང་ཚོ་ཁོང་ཁྲོ་ཟ་ཡིན་ར་སྤུ་གུ་དེ་ཚོ་རྒྱུགས་ལེན་ལེན་པ་དུས། ལྟ་གི་མ་རེད་འགྲོ་ལས་ཅི་ཡ་ཁོང་ཁྲོ་ཟ་ཅང་ད་བསམ་བློ་བཏང་ར། ཨོ་ད་ཨ་མ་ལགས་ད་དངོས་གནས་ཁོ་ར་ཡག་པོ་འདུག་ར། སེམས་པ་ནང་བསམ་བློ་ནང་ཨེ་འདི་ལི་གི་འདུག་ད་དྲང་པོ་ཤོག་ར། ཕིལ་འདི་ཨེ་འདི་བྱེད་དུ་ཡིན་ཅེ་ཨེ་འདི་རོ་ད་ཧོ་ར་ར་མ་ར། འོ་ནི་འདི་རོ་རེད་ར། ཨ་ནི་འདི་ནི་ནི་བྱས་ནས་ད་ང་ཤོར་ཀར་ཤི་ཡོད་ད་ར་ཀ་མ་ར། ཨ་ནི་འདི་ནི་ཁ་ཅིག་ལ་ང་ཨ་མ་ད་ཡ་སྒོར་མོ་ཨ་མ་ལགས་འདི་ནི་ནི་ཡ་སྒོར་མོ་10་རོ་ལེ་ར། སྒོར་མོ་10་དེ་ཁྱེར་ནས་འགྲོ་ར་ཡ། ཕོན་བཏང་ག་འགྲོ་གི་ང་ཚོ་STD་ཕོན་ཡ། STD་ཕོན་བཏང་ག་འགྲོ་གི་ད་ར། ཕོན་བཏང་གི་ར། ང་ད་ཡ་རྟག་པ་ཕོན་ལེན་ཡོད་འགྲིག་གི་ད་ར། རྟག་པ་ངུ་ཤུ་ག་ལུ་ར་ངུ་ཤུ་ག་ལུ་རྟག་པ་ངུ་ཡོད་ཡ། རྨོ་མོ་སྐད་གོ་དུ་མོ་ན་ནི་ཡ་ངུ་ཡ་ཅོ་ང་ད་ངུ་ཤི་ཁ་ལོ་སློབ་གྲྭ་སེམས་པ་སློབ་གྲྭ་བསྡད་མ་རེད། གཟུགས་པོ་སློབ་གྲྭ་བསྡད་ད་ར་སེམས་པ་ནང་ལས་ཅོ་ཧོན་འགྲོ་ཡ། ཕོན་བཏང་ན་ཡ་ཕོན་ནང་རྨོ་མོ་སྐད་གོ་དུ་ཡ་ངུ་འགྲམ་དུ་བྱོས་ད་ར། ནི་དེ་ནི་ནི་ཕོན་ན་ཡ་ང་ཚོ་གང་ལ་ཕོན་ན་པེ་ཤ་ཐོན་གོ་ར། སྒོར་མོ་9་ཡིན་ན་ཡ། གལ་སྲིད་སྒོར་མོ་9་བབས་ཡིན་ན་ཡ་ནང་ལོགས་ལ་པེ་ཤ་དེ་ཡ་སྒོར་མོ་10་ཆད་ར། སྒོར་མོ་1་ཡ་ཐེ་བའི་ལེན་སྐོར་ཞུ་ཡ། ཐེ་བའི་རུ་མིན་སི་ད་ཁ་ཤ་ཁར་ཆེན་ལེན་གྱི་ལ་སྒོར་མོ་9་ཡིན་ན་སྒོར་མོ་10་སོ་སོ་ཧ་གོ་བར་ད། ད་ང་ལག་པ་སྒོར་མོ་10་པ་ཞིག་མིན་ན་སྒོར་མོ་9་ཆ་ན་ལམ་སང་ལམ་སང་བཞག་གོ་ར། ང་ནི་སྒོར་མོ་9་ཆ་ན་རྨོ་མོ་ད་ཤ་ཤ་ཤ་པེ་ཤ་མེད་སྒོར་མོ་10་པ་བརྗོད་པ་སྒོར་མོ་10་དེ་ཟ་ཡ་ར་བོ་མར་ད། ཕོན་བཏང་ག་འགྲོ་གོ་ར་ད་ང་འོ་འདི་འདི་རུ་རེད་ང་ད་ཡ། འདི་རུ་ཕྱིན་ཨ་ནི་གཅིག་གང་ང་མི་གཡོག་པོ་ཡོད་མང་པོ་བྱིན་ཡོད་མི་པེ་ཤ་སྤྲད་གོ་ར། སྒོར་མོ་10་རུ་སྒོར་མོ་5་རུ་སྟེར་རོ་བྱེད་གོ་ར། ཨ་ནི་མི་གཡོག་པོ་ཡོད་བྱེད་ཀྱི་ཡོད་མང་ཆེ་མི་གཡོག་པོ་བྱེད་ཀྱི་ཡོད། གཡོག་པོ་རོ་བྱེད་ར་པེ་ཤ་རོ་ར་འོ་ད། ཨ་ནི་འོ་དེ་ཉི་མ་གཅིག་ང་རང་ཨ་ཅག་ཇུས་ད་ར་མི་གཡོག་པོ་བྱེད་ནི་ང་ལ་ཨ་ཅག་བཀའ་བཀོད་བཏང་འགྲོ་བྱེད་ས་ར། ཨ་ཅག་ལུང་རེ་ནི་ཨ་ལ་ལ། ཨ་ལུང་རེ་ཡོད་རེད་དེ་ནི་ཕུལ་ར། ཨ་ཅག་ལུང་རེ་ཇུས་ཨ་ཅག་ལུང་རེ་ཁ་ལ་མ་ཉེས་ར་མི་ད་བྱེད་ཡིན་པ་ཁ་ཡིན་ན་ང་པེ་ཤ་ར་ཡ་བྱེད་དོ་ཡ། བུ་ཁ་རེ་ཨ་ཅག་ཚོ་གི་པེ་ཤ་སྤྲད་གོ་ར་ད་ཕ་ཚོ་ལས་ཀ་རུ་གཡོག་པོ་རུ་ཀུན་ན་པེ་ཤ་སྤྲད་གོ་ར། འོ་འདི་ང་རོགས་པ་རུ་མི་ག་ཅི་ཡ་མི་མང་ཆེ་ད་ང་པེ་ཤ་ཐོན་ད་ལ་ཡ་མི་གཡོག་པོ་ཆི་ཨ་ནི་ཏིས་ཏིས་ནེ་པ་རྫུན་མ་རུ་བཙོང་ག་འགྲོ་འདྲ་མི་འདྲ་བྱེད་ཉུ་ཡ། ཨ་ནི་སྤུན་ཀྱག་ཡི་དྲང་པོ་ཤོག་ར་ང་རང་ཚོ་སྤུན་ཀྱག་ཡི་ཡག་པོ་རུ་བྱོས་ར་ཀེམ་དང་པོ་ལ་ཉི་མ་སྤོ་སྤོ་ཡོད་ར། སྤོ་སྤོ་ཐུ་བ་རུ་ལས་སྤོ་སྤོ་པེ་ཤ་རུ་སྟེ་བྱེད་དུས་དུས་སྒོར་མོ་50་སྒོར་མོ་100་རུ་སྟེ་ན་མང་པོ་ར་ཨ་མ་ཡོད་ག་ཡོད་དུ་ཡ། འདི་རུ་སྟེ་ཨ་ནི་མཚམས་མཚམས་ཡང་ང་ཚོ་ཀེམ་མི་འདི་ལི་དོ་ཡ། ང་ཚོ་སྟེར་གོ་ར། ཀེམ་མི་དེ་བདུན་འགྲོ་ག་བྱས་ནས་པེ་ཤ་རུ་སྤྲི་ཡ་ཡ། འདི་རུ་འགྲོ་ཡ་ཀ་ཁྲེ་འདི་རུ་འགྲོ་ཡ་ཀ་མཐོང་མེད། ང་ཚོ་གི་ཕ་མཐོང་ར་ང་ཚོ་ཡ་ཁོ་ཚོ་བདུན་དེ་མར་འགྲོ་ར་ཡ་འདི་རུ་བྱེད་ར། ཁོ་ཚོ་སྒོར་མོ་10་20་རུ་སྟེར་ར། ཟས་ར་ར་ཡ་ཨ་འདི་རུ། ང་ད་ལྟ་བསམ་བློ་ནང་ལ་གད་མོ་བྲོ་ནས་ངོ་ཚ་ཡི་དེ་གས་ལ་ཡ་ལ་ཡ། ཡིན་ནའི་ང་ངོ་མ་ཚ་ནས་ལ་ཤེས་ར། ཨ་འདི་རུ་འོད་བྱེད་ཉུ་ཡོད་ད་འདྲེ། ཨ་ནི་ང་ཡ་དྲང་པོ་ཤོད་ར་སློབ་གྲྭ་ག་རེ་སྐབས་སུ་ང་དྲིན་ཆེ་ཤོས་དང་དངོས་གནས་ལས་ད་ང་ར་ཅོ་ཅོ་ཡིན་ར་ཅོ་ཅོ་ཅོ་བསྟན་འཛིན་ཡ་གྲྭ་བ། ཅོ་བསྟན་འཛིན་གྲྭ་བ་ཡིན་དངོས་གནས་འོ་ར་དེ་འདི་ཡག་པོ་བྱེད་ཉུ་ཡོད་ར་དངོས་གནས་འོ་ར་སྙིང་རྗེ་པེ་ཤ་དང་རྙེད་པ་དང་ག་རེ་ཡིན་ནའི་ཚང་མ་སྐྱ་ཀ་ལིར་ད་གས་ཅོ་བསྟན་འཛིན། ང་ཚོ་སྤུ་གུ་ག་ཚོད་མཉམ་བསྡད་སར་ད་ད་ཡུལ་ཚོ་ཡུལ་ལོ་ཚང་མ་ཅོ་ཅོ་བསྟན་འཛིན་ལྟ་བོ་རེད་ཨ། ང་ཚོ་བ་རེ་ང་བེ་སེ་ཚང་མ་ཅོ་ཅོ་ལྟ་བོ་རེད་པ་སངས། ཡག་པོ་ར། འོ་འདི་འདྲ་རེད་ར། ཨ་ནི། འདི་རོ་ཅི་ཨ་འདི་ནས་ཡོད་འཇོག་ད་ཡང་སྒྲུང་ཤིན་ཚ་ཁྲེལ་རེད་ཡ། འཛིན་གྲྭ་དགུ་པ་རེད་ད་ར་ཡ། བསམ་འདྲི་ཡ་བསམ་འདྲི་ད་ཡང་ང་གྲོགས་མོ་འདི་ཡ་བསམ་འདྲི་ཡོད་འཇོག་ཚོ། ཨ་ནི་ས་པེ་མེན་གི་ལ་སི་ར་ཡ་ཧོ་འདི་འདི་ང་ཚོ་ཌི་བེཊ་ཚོགས་འོ་ཌི་བེཊ་ཡ། སློབ་གྲྭ་ག་ཞིག་ཌི་བེཊ་རེད་ད། ཨ་ནི་ཌི་བེཊ་ཡ་ཡོད་ལ་ས་ཡིན་ད་ངེད་ལ་ས་འཛིན་གྲྭ་བརྒྱད་པ་དགུ་པ་མ་རེད་ད་འཛིན་གྲྭ་བརྒྱད་པ་སྐབས་སུ་རེད། འཛིན་གྲྭ་བརྒྱད་པ་སྐབས་སུ་ང་རའི་འབྲི་འབྲིང་ཤར་ལ་ས་འོང་དུས་དུས་ཚོད་ལ་ཡོད་སྡུག་ཅག་ཕྱིར་ད་བསམ་འདྲི་ང་དྲན་པ་བརྗེད་འོར་མི་འདུག་འཛིན་གྲྭ་བརྒྱད་པ་སྐབས་སུ་ང་ཌི་བེཊ་ཚོགས་རེད་ད་ར། བསམ་འདྲི་ཁ་ལ་ས་ང་ཁྱིམ་ཚང་བདུན་པར་དང་མོ་ཁྱིམ་ཚང་ཉིན་བསགས་སོང་མང་མར་དང་ང་ཁྱིམ་ཚང་ཨང་ངར་དགོང་དག་ཁ་ལག་ཟ་དུས་སྐབས་སུ་མོ་ང་ཐུག་སྒུག་ག་ལི་རེད་མོ་ཚར་ན་གལ་སྲིད་ང་ངལ་ཚར་ན་ང་མོ་སྒུག་ག་འགྲོ་ཨེ་འདི་བྱེད་ཀྱི་ཡོད་ད་རང་ཁྱིམ་ཚང་ཨེ་འདི་ཐག་རིང་པོར་ད་ད་འདུས་མཉམ་འགྲོ་འོར་ད་རྣམ་རྟོག་ཤོད་ཤོད། འདི་སྐོར་སྦེལ་ཀོབ་ཁོ་རང་རང་ར། ཁྱིམ་ཚང་དེ་འདི་ཐག་རིང་པོར་ད་ང་ཁྱིམ་ཚང་གང་ངར་མོ་ཁྱིམ་ཚང་དབང་བར་ད་ཨེ་འདིར། ད་ཡ་ཉི་མ་གཅིག་མོ་ཡིན་ལ་ས་ང་ཡིན་ཌི་བེཊ་གཡོག་གོ་ལོ་ལ་སོ་ཡ་ཡ་ལ་ངས་ཌི་བེཊ་གཡོག་ལ་ཁ་ཆེན་པའི་དང་པོ་ཡ་ལ་སི་མ་ལ་སི་ང་ཡ་ལ་སི་ར། ཀེམ་གཉིས་པ་ག་ཊི་བི་སྨན་ཁང་འབྱོར་ཡོད། འཚོ་བྱེད་སྨན་ཁང་འགྲམ་ལ་ཊི་བི་ཉར་ས་ཡོད་ར། ཊི་བི་ཉར་ས་ལ་བུ་མོ་ཅིག་རོགས་པ་བུ་མོ་ཞིག་འདུག་ད་འཆམ་པོ་བུ་མོ་ཞིག་འདུག་ར། ང་ཚོ་ལས་ཆེ་ཡོད་ད་ཡང་འོ་འདི་ཡ་ཊི་བི་ནང་སྨན་ཁང་ཉར་འདུག་ཡ། མོ་ཡིན་ལ་སི་མོ་ཡིན་ང་ལ་ཕོན་སྟེར་གོ་ལ་སོ་ལ་སི་ར་ཡ། ཕོན་ཡ། ཕོན་སྟེར་གོ་ལ་སི་ད་འགྲོ་ལ་སི་ད་ང་རང་གཉིས་ཡ་ཕོན་ལེན་ག་ད་མོ་ང་རོགས་པ་བྱེད་ལ་སི་ད་སོ་སོ་གྲོགས་མོ་ར་བྱེད་ཀྱི་མེད་ལ་ནི་མ་འགྲིག་ར། ཨ་ལས་ངས་ལས་ད་འོ་ལས་ནི་ངས་མོ་བསླབ་བྱ་ཡག་པོ་རྒྱག་ད་མོ་ཡང་ཏིས་ཚ་ག་ཚིག་ཚ་བོར་ད། ངས་ལས་ད་གང་ལི་ར་ནི་ད་མོ་ག་ཅི་ཡ་ཟས་འགྲོ་འདི་ཡ་ཁྱོད་རང་གཅིག་པ་མ་ཟ་ལོ་ལས་ད་ར་ཊི་བི་ནང་ཅན་ས་ར་ཁ་ཅིག་ན་མོ་ཊི་བི་ནང་ཅན་ང་མོ་ག་ཅི་ཁ་འགྲོ་ས་བར་ང་ནང་ཅན་ས་ར་ཅུན་ཅུན་ར་འདི་འདི་ད་བསམ་བློ་ཡིན་འདི་རོ་ཅི་ཡོད་ད་ར་ཡོད་ཅོ་ང་ཏིས་ཁྲུང་ང་ཡིན་དང་དུ་རོ་རེད། ངས་མོ་ལན་པ་འོ་ལས་ད་ང་རང་གཉིས་ཡ་ཡ་ལྐུགས་པ་འགྲོ་ང་རང་གཉིས་ཡ་སྒྲིག་ཆས་ཡ་བ་སྒྲིག་ཆས་ཡ་ཡ་སྒྲིག་ཆས་གྱོན་བ་ལ་ཇུ་ད་དཀར་པོ་འདི་གྱོན་གང་ལ་ཡ་ཧུ་ཌི་གྱོན། ད་བ་སྒྲིག་ཆས་དེ་གི་རྒན་ལགས་ཀྱིས་འཇུ་གི་འཇུ་ཡ་ཡིན་པ་ག་ནས་ཧ་མ་གོ་ཨ་ནི་ལྕགས་རྡོ་ཡ་ཧུ་ཌི་གྱོན་འགྲོ་ཨ་བྱས་པ། སྐེམ་ཉོ་ལས་ད་ར། ཡིན་ད་ཡ་ཆུ་ཚོད་ཨོ་ཟིམ་ད་ཆུ་ཚོད་3་དང་ཕྱེད་ཀ་སོང་། ངས་བསམ་སྤྱོད་འགྲོ་འགྲོ་ནས་ཕོན་ནི་ར་ཡ་མ་ར་ཤི། བུ་མོ་དེ་ཡང་བག་ན་ལྟོས་དུས་དངོས་གནས་ནས་ཕོན་བལྟས་མེད་ན་བལྟས་མེད་ལ་འགྲིག་དོ་ཡ་མེད་ལ་འགྲིག་དོ། མ་ལ་བྱས་མོ་ཡི་བལྟས་འོ་ལབ། བསམ་སྤྱོད་རྔམ་ང་ཁྲིད་ད་འོན་ཉང་དུ་སྐད་དེ་ཉི་མ་དེ་ངས་ལས་ད་ལྟ་ཁྱོད་ཕོན་ར་ཡ་མ་ར་ད་ནི་རང་རྒྱ་ལོག་འགྲོ་ལས་ད་ར། མོ་འགྲོ་རུ་མ་ཤི་ད་འདོད་སྐད་ཆ་བཤད་འདི་རག་རུ་བསམ། སྐད་ཆ་ཡོད་བཞིན་དུ་ས་ཆུ་ཚོད་4་བ་འདི་སིམས། ད་ངས་ལས་ད་བསམ་སྤྱོད་འགྲོ་འགྲོ་འགྲོ་ནས་བུ་མོ་དེ་ཡ་ཡ་ད་བུ་མོ་དེ་ཡ་ང་ཚོ་ལས་ཆེར་བེད་ཆེ་ཡ། བུ་མོ་དེ་ཡ་ལེས་འགྲོ་དང་པོ་ཡ་ལེས་དེ་མ་སྟ་རེལ་ཇུས་ཡ་རེལ་ཇུས་གྲགས་པ་ཆེ་ཡ། མོ་ར་བཏུང་ཚར་སྐྱོར་ད་ཆ་ག་མོ་ཁ་རྒྱ་ཡིན། ཁ་རེ་མོག་ན་ཀླུ་ཡིན་ཁ་རེ་ཧ་གོ། ར་ཡ་མོ་ཡི་ཏེས་ལྟར་བསམ་སྤྱོད་བཏུང་ཁ་འགྲོ་གི་འདུག་ཨེ་མེ་འདི་ད་ལྟོགས་ལ་ཞུ་བསམ་སྤྱོད་ཡོད་ལྟོགས་ལ་འདུག་གི་ན་གི་ས་ཡོད་ཚོ་འདུག་མོ་ཡ། ལྟ་བར་ད། ད་ཡ་མེར་དེ་ལེར་ད་ཁ་རེ་ལྟོགས་ལ་ཡོད་འདི་བུ་མོ་ཡོད་ཚོ་ལྟོགས་ཁ་འགྲོ་ངའི་ལམ་སང་ཕྱིན་པ་བཏུང་ཆུ་མེད་ཡ་བཏུང་མ་སོ་མོ་ཤ་ད་ལེས་ད་ལེས་ད་ལེས་མོ་ལ་དུ་ཤ། ད་ངས་ས་ངས་ང་ས་ར་ལེས་ད་ལེས་ད་གོ་རོ་ཡོད་མ་ར་བསམ་ཡ། ལེས་ངས་ས་ཡིན་ད་ཨ་ཤི་ནི་ལེན་ཞོ་མོ། ཇོ་བསམ་སྤྱོད་ལས་ང་ཡ་ཏིས། བསམ་སྣང་སྣང་ཆེ་མདོག་ཁ་ཅིག་ཡ་འོན་རོ་རེ་ཤི་ཚོར་ས། ད་ཅི་ལ་གང་གོ་ཅིག་གང་ཅི་མ་ཅི་ཡ་ལས་ཀ་ཅི་སྒྲུབ་ཡོད་མ་ར། ད་ང་རེ་གཉིས་ཕོན་པེ་ར་ཡ་མ་ར་གང་གོ་ཅི་མ་ཆུ་ཚོད་4་དུ་ཆ་གང་ཅི་སུམ་འགྲོ། ང་རེ་མ་རང་ཅི་བྲོས་འདི་ར་ད་ཨོ་ཊོ་ནང་ཤོང་གོ་ར། ཨོ་ཊོ་ནང་བྲོས། རྒན་ལགས་ཚོ་ཚོ་ཡ་ཌི་བེཊ་ཚར་ནས་ལི་ཡོད་ས་ར་ང་རེ་གཉིས་ཨོ་ཊོ་མ་འགྲོ་རྒན་ལགས་ཚོ་ཚོ་ཡ་པག་པ་དང་ནི། གེ་འཇིག་འདྲི་ཡ་གེ་འཇིག་འདྲི་ད་ཚང་མ་ཡར་འགྲོ་དུ་ཤི་ར། རྗེས་ལ་ཡ་ང་ཡི་མ་འགྲོ་དེ་མེམ་པམ་པུ་ཏི་ལས་མེམ་སྤེན་པ་སྒྲོལ་མ་ལ་ནི་ཧ་གོ་ཡོད་ཀྱི་ཏི་སི་བུ་མོ་མེམ་པམ་པུ་ཏི་འགྲོ་ཤི་ལས་མོ་ལ་ཡ་ང་ཚོ་ཀ་ལཱས་ཊི་ཅར་ད། ངའི་ཀ་ལཱས་ཊི་ཅར་ད་ར་ད་མོ་ཉང་ཇུ་སི་ད་ར་ཡ་མོ་ཁ་ཅི་ས་ད་ང་རེ་མ་ཡི་འགྲོ་དོ་ཡ་མེམ་པམ་པུ་ཏི་འདི་དང་མེམ་པམ་པུ་ཏི་མཐོང་སོང་ང་ཚོ་སྒྲིག་ཆས་འདི་མཐོང་དོ། ཨོ་ཊོ་འགྲོ་དོ་ཡ་མེ་ཌམ་འདི་ཡ་ཡ་པི་ཅེ་ཀ་ནི་ང་ཚོ་ཨོ་ཊོ་བ་ལ་ད་ག་ཚོད་ཉན་གིར་བསམ་སྟངས་ད། བ་ལ་པི་ཅེ་ཀ་ར་རྒྱ་གར་ཨོ་ཊོ་ཌྲའི་ཝར་དེ་ཡག་ཁྲེ་མགྱོགས་པོ་རྒྱུག་ལ་ཨ་མ་རྒྱ་གར་ཨོ་ཊོ་ཌྲའི་ཝར་དེ་ག་ཨིན་དེ་མགྱོགས་པོ་བཏང་། ང་ནི་སྒོར་མོ་20་རེ་30་རེ་ཅིག་རེད་དེ་དུས་ཡ། སྐད་20་རོ་ཅིག་ཡིན་བསམ་སོང་། སྐད་གཉིས་པ་ནས་ཡ་ང་ཚོ་བེ་ལོ་གི་སྐད། ཉི་མ་ཉི་མ་ང་ཚོ་ཡ། སི་ཊཕ་ཀོ་ཊར་བ་ཅིག་ཡ་ཁྱིམ་ཚང་20་གི་བ་ཅིག་ཡ་འོ་འདི་ལ་སྒེར་ཆུང་ཆུང་ཅིག་ཏི་སི་བི་ཉི་མ་རྙིང་པ་ཡིན་ཧ་གོ་ད་ལྟ་གང་ས་ཤི་ཡ་ཆེ་སོ། རོ་ཁང་འགྲོ་ས་དེ། འོ་རོ་ཁང་འགྲོ་ས་ཉི་མ་སྒེར་ཆུང་ཆུང་ཅིག་འོ་འདི་གམ་ད་འོ་འདི་མ་སླེབས་ད། ད་ཨ་ནི་འདི་མ་ཕ་བར་ད་ཡ། ཨོ་ཊོ་འགྲོ་གི་འགྲོ་གི་ལ་ཡ་སྒོར་མོ་20་སྔས་ཏེ་ཨོ་ཊོ་འགྲོ་གི་འགྲོ་གི་ལ་ཨ་ནི་ཆོམ་མི་ད། བུ་མ་རེད་ད་ང་རང་གཉིས་ད། ཧུ་ཌི་དེ་གྱོན། ཆོམ་མི་པ་ཨིན་ད་ངོ་ར། ཁྱིམ་ཚང་གཉིས་ས་གསུམ་འོ་དེ་དེ་ཁྱིམ་ཚང་གཉིས་ས་གསུམ་ཨ་མ་ལགས་གོང་སེར་ཨ་མ་ད་ཅེ་གོང་སེར་ཞིག་ཡ། ས་ག་ཚོད་ཅིག་ལས་ང་རང་གཉིས་ཡ་རྒྱོབ་རྒྱོབ་རྒྱོབ་ཁྱིམ་ཚང་གཉིས་ས་གསུམ་ནང་སྒོ་རྒྱབ་ཅིག་སྒོ་ཨེ་དེ་རྒྱ་འདེད་ད་སྒོ་ཀུ་འདྲི་རྒྱ་མ་ད་སྒོ་རྒྱབ། དེ་ད་ར་པིང་ཀི་ལས་ཅོར་ང་ཚོ་ད་བུ་མོ་ཅོར་ད་ར་པིང་ཀི་ལས་པིང་ཀི་ལས་དེ་འོང་ཆུང་ཨིན་ནར་ཅོག་པོ་གྱོན་འགྲོ་ཁོང་ཚོ་ག་ཅིག་ཁྱིམ་ཚང་གི་ཕ་དེ་ལ་ཡ། མི་ནི་བོའི་ཧོ་སི་ཊེལ་རེད་ཤི། འཛིན་གྲྭ་10་པ་དེ་ས་ཡིན་དེ་ཡ། བུ་འདི་འདི་དེ་ས། བུ་དང་བུ་མོ་ཉང་ང་ཁྲམ་ཁྲམ་དང་། བུ་མོ་ཉང་ང་ལ་ཨིན་ན་འགྲོ་ཁྱེར་ན་བུ་མཐོང་གོ་ར་ཡ། མོ་དེ་མོ་ཡིན་དེ་དེ་དང་། བསམ་དོན་ང་རང་ཡིན་དེ་དང་ང་ལྟ་ཡོད་ད་ག་ལ་ན་མེ་ཌམ་ང་ཇང་ཚོ་ཇུ་ར་ད། ང་ཡི་གདོང་པ་ཧ་གོ་མར་མ་ཤི་ཡ། ད་མི་གཉིས་ཡོད་ཧ་གོ་གོ་ར་ད། ད་ཉན་གི་ར། ང་ད་ཨིན་ཏི་ཤེས་ས་གཅིག་ག་ང་ཡིན་ཆུང་དུས་སྐབས་སུ་ཁྱིམ་ཚང་18་ལ་ཨ་ཅག་ཡིན་འདུག་ཨ་ཅག་ནི་ཚོས་ད་ཁྱིམ་ཚང་འདི་མ་རེད་ཤག་འགྲོ་ལ་ཡིན་ཟེར་ར། ཧང་མ། ང་ད་ཨིན་ཏི་ཤེས་ཟེར་ངས་ལ་ཡིན་པ། ད་ང་ཡོད་ཞུས་དུ་མེ་ཌམ་མཐོང་སོང་ཡིན་པ། ད་ང་ཨིན་ཏི་ཞུས་ད་ང་ཁ་ཅིག་ག་ལ་ཡིན་ད་ལག་པ་ཨིན་ཏི་རུ་ཆེ། ཨེ་ལས་ཏེ་མེ་ཌམ་ལས། ཨ་ལས། ཞུས་ཏེ་ཨ་ལས། ཨེ་མེ་གོ་ད་ཁ་སང་ཉང་གིར་ད། ང་ད་ཡོད་ཤེས་ཨེ་ལས་ཏེ་ཁྱོད་ཚོ་དགེ་སློང་ཅག་དགེ་སློང་ཅག་ཡིན་རྩིས་ཏེ་འོ་ས། དགེ་སློང་ཅག་ཡ་ཡ་ཚོ་སྒྲིག་འཛུགས་གོ་བར་ད། སྒྲིག་འཛུགས་གོ་བར་ཨ་ང་འོ་འདི་ག་ང་ཅི་བུའི་ལམ་ཉེར། ད་ང་ཉན་གི་ར་ད། ང་ད་ཨིན་ཏི་ཤེས་ད་དགེ་སློང་ཅག་ལ་ད་ང་ཨིན་ཏི་ཤེས་ཀྱི་ཡོད་ར་དྲང་པོ་ཤོག་ད་ཡོད་ཉམ་བུ་ཚང་མ་ཤེས་ཀྱི་ཡོད་ད་དགེ་སློང་ཅག་ལ་ང་ད་ཡོད་ཤེས་ར་ཏག་ཏག་བར་མོ་ལ་དགེ་སློང་ཅག་རྩིས་ཏེ་བར། ཨ་དགེ་སློང་ཅག་ཡི་སྐད་དང་ཟེར་ཡ་དགེ་སློང་ཅག་ཡི་ང་ད་བསམ་འདྲི་ཡ་རེ་ཉེ་བསམ་འདྲི་ནི་ཡོ་ཏག་ཏག་ཁྲེ་ངོས་ཅིམ། སས་པེན་ཆི་ལ་སྟ། དུང་ལོ་སྟབས་ཚེ་རྒྱབ་ནང་ལོག་རྒྱུ་ལ་སྟ། སས་པེན་བཏང་གིར་ད་བས་དགེ་ལགས་ཀྱིས། ད་བསམ་དང་ད་བསམ་དོན་འོ་ཚོ་ད་ག་མི་ད་ཡ་ནང་ནས་ཨོ་སི་འགྲོ་ཡོད་རེད་ཨོ་སི་འགྲོ་ཡོད་རེད་ནི་ཕ་མ་ནི་ཡོད་རེད་ཨ་མ་ནི་ཡོད་རེད་འགྲིག་ད་ད་ང་འགྲོ་ན་ཕ་མ་ནི་ཡོད་མ་རེད་སྲུ་མོ་དང་རྨོ་མོ་དང་སྐད་རྒྱག་ཡིན་ར་སྐད་བཏང་ཡིན་ར་ད་ག་འདི་འགྲོ་ད། ཉན་གི་ར་ཨ་མ་ང་ད་ང་འདྲ་འདི་སྐད་ས་ངུ་ཡིན་དགེ་ལགས་ཁྲོམ་ལ་ཡ་ང་ནི་ཡ་སེམས་པ་ཅི་ཤེས་པ་ངུ་ཆེ་ཆེ་པ་དེ་བུ་མོ་དེ་ངུ་རོགས་བྱེད་འདི་ཨ་མས་གོ། ད་རྫུན་མ་ཡང་མིན་ན་མ་ངུ་ནས་རྫུན་མ་རྫུན་མ་མིག་ཆུ་བསྟན་ན་འགྲིག་ད། ངུ་རོགས་བྱེད་འདི་བས་ད་ཕྲག་དོག་བསྡད་དེ་ཤ་ང་ད་མོ་དགེ་ལགས་ཁྲོམ་ངུ་དགེ་ལགས་སྐུ་ཅིག་གོ་ད་དགེ་ལགས་ང་ག་རེ་གོ་ད་ལ་ཁྱེད་ཚོ་པེག་ཆི་སང་ཉིན་རང་ལོག་རྒྱུ་ས་ནང་ལ། ད་ལྟ་ཡ་མི་ནང་ལོག་མེད། དགེ་སློང་ཅག་ཕ་ནི་ལེའོ་དེ་ཡིབ་ནས་འགྲོ་གི་ཡོ། ཡིབ་ནས་འགྲོ་འགྲོ་འགྲོ་བྱེད་ལ། དགེ་སློང་ཅག་དྲན་པ་བརྗེད་ན་ཧང་མོ། ད་ཇི་ནི་ལ་ངེས་མི་འདུག་མཐར་སུ་ཙམ་ད་ང་ལ་ལ་ཝར་ནིང་འགྲོ་ར་ད། རྗེས་ལ་ཡིན་ཆུ་ན་ཉན་གི་ར། དེ་ནས་ད་ང་ཁང་ཀུ་ཆི་མེད་ར། དེ་ནས་ད་ང་ཡོད་ཞེས་རྔམ་སྐྲག་འདི་གས་བསམ་དྲན་ང་རང་ཡིན་འདི་རོ་ཆེ་ཡིན་འདི་ཆེ། དེ་ནས་ཚ་ཚ་ཚ་འཛིན་གྲྭ་11་ལ་འགྲོ་འཛིན་གྲྭ་10་ང་ཡ་དྲང་པོ་ཤོག་ར་ཡ། བོད་ཁྱིམ་ལ་ཡ་གྲོགས་མོ་ཡ་གྲོགས་མོ་ཡག་པོ་ཡོད་ར། མཉམ་དུ་ཡ་སའིཌ་གྲོགས་མོ་ཡོད་ར། ད་ང་ཚོ་འཆམ་པོ་ཡོད་ར། སྒྲོལ་དཀར་འགྲོ་ད་ཕུན་ཚོགས་སྒྲོལ་མ་འགྲོ་ད་མི་མང་པོ་ཡོད་ར། ཚེ་ཐར་སྒྲོལ་མ་འགྲོ་ད་མི་མང་པོ་ཡོད་ར། ཁོང་ཚོ་ཡང་ཕ་མ་ཡོད་ར། ཕ་མ་གི་རྔན་པ་འགྲོ་དེ་བྱེད་ར། ང་ཚོ་རྔན་པ་མཉམ་དུ་ར། ང་ཁེ་བཟང་ར་ཡ་སྐད་དེ་ཆེ་ཟེར་སྐད་གོང་བར་ད་ཡ། ང་ཡ་ཁེ་བཟང་ར་ཡ་བྱེད་ཡ་ཡ་ཁ་ཆེ་ན་ན་ཡ། ང་ལ་པེ་ཤ་མང་པོ་མེད་ར། རྔན་པ་མང་པོ་མེད་ར། ཁོང་ཚོ་རྔན་པ་དང་པེ་ཤ་མང་ང་ཡོད་པར་མཉམ་དུ་བྱས་ན་ང་ཁེ་བཟང་རག་ར། ཁོང་ཚོ་དྲང་པོ་ཤོད་ར། ཁོང་ཚོ་ སྤྱང་པོ་དེ་ཡོད་རེད་ད་རེད། རེད་དང་ཧ་ཡིན་ན་ཁོང་ཚོ་གི་ཨན་ཌར་སི་ཊེན་ཌིང་ཡག་པོ་རེད་ད། དངོས་གནས་ནས་ང་ཚོ་ལ་དེ་སྙིང་རྗེ་སྐྱོ་བ་དེ་ཚོ་དེ་འགྲོ་བྱས་ཀྱང་ང་ཡིན་ནས་དྲང་པོ་ཤོད་ར། དེ་རྟོགས་པ་འགྲོ་ད་ལྷག་མ་མྱོང་། རོགས་པ་ཡག་དྲན་ཡོད། རྟོགས་པ་འགྲོ་ལྷག་མ་མྱོང་དྲང་པོ་ཤོད་ར། ཡིན་ནས་དཀའ་ངལ་འགྲོ་ད་ལེན་ཡོད་ད་ཡ། འོན་ཏེ་རོ་ཆེ་འདིར་ཆེ་འཛིན་གྲྭ་11་12་ལས་འཛིན་གྲྭ་11་12་ལས་ཡ། ངར་ད་འདྲེ་ཨ་ནི་ཆེ་ངོ་མ་འདི་ལན་དྲི་བ་ཁུ་ར་ང་དྲན་པ་བརྗེད་འགྲོ། འདྲེ་འདི་ལན་པ་ཡ། ཨ་ནི་སྲུ་མོ་འོ་ཐུག་ག་ཡོང་གི་ཡིན་ལ་ནི་ཨ་ནི་ལས་བྱས་མི་ཡིན་འོན་ཏེ་ག་འདྲ་བྱེད། འོན་ཏེ་འདྲེ་ར་ཡང་སེམས་པ་སྐྱོ་པོ་དཔེ་ཡང་ཕོན་བཏང་གི་ར་ཡ། སྲུ་མོ་ལས་ད་སྲུ་མོ་ཡིན་ན་སང་ཉིན་སླེབས་འོ་ལ་སི་ད་ར་ཡ། སང་ཉིན་ཁྱོད་རང་ཐུག་ག་སླེབས་འོ་འགྲོ་ལ་སི། ང་སྤུ་གུ་ལས་དེ་ག་འདི་དགའ་ཡོད་ཤིག་ག་ལས་འདི་ལ་ར། ད་འོན་ཏེ་ང་ཚོ་ད་ཡུན་རིང་པོ་བྱས་སླེབས་འོ་ར། ཟླ་བ་གཉིས་ཟླ་བ་གཅིག་ཟླ་བ་གསུམ་འདི་གཅིག་ལ་ཚར་གཅིག་འགྲོ་སླེབས་འོ་ར། ང་ད་ཨེ་འདི་དགའ་སི་ད་ར། ཨེ་ལས་སི་སང་ཉིན་སླེབས་འོ་ར། ད་ང་སང་ཉིན་སློབ་གྲྭ་ཐོན་ནས་ཡ་མགྱོགས་པོ་མགྱོགས་པོ་སྒུག་ག་འགྲོ་ཁ་ན་དེ་ལ་ཆུ་ཚོད་དང་པོ་རེད་གཅིག་ལ་ཡ་འབྱོར་གྱི་ཡོད་ཡ། ང་ད་ཡ་ཨེ་འདི་སྒུག་འདུག་ལས་ཅན་འདི་ཆུ་ཚོད་ག་ཚོད་སྒུག་ད་ཡུན་མང་པོ་སྒུག་འདུག་མི་ལས་ལས་ལ་འདི་ལས་ས་ཡ་མེད་ན་འདི་བྱེད་ད་སེམས་པ་སྐྱོ་ད་ཡུན་སྒུག་འདུག་ར། ལས་ཅན་ད་ང་ལམ་སང་མགྱོགས་པོ་འགྲོ་ཡི་ར། འདི་ལ་སོ་སོ་རྔན་པ་ཟ་ཡ་ག་ཅི་པེ་ཤ་དེ་ཕོན་བཏང་ག་འགྲོ་ཕོན་བཏང་ལ་སྲུ་མོ་ཡིན་ད་ང་ད་རིང་སླེབས་ཐུབ་ས་མ་རེད། ཨ་ནི་སང་ཉིན་སླེབས་འོ་ཨ་ནི་ལས་ཇོ། ང་ད་སེམས་པ་ཡོད་སྐྱོ་སུ་ངུ་ཡིན་ཡོ། ཁ་ཅིག་ན་ག་གལ་སྲིད་ད་རིང་སླེབས་མེད་ན་སླེབས་མེད་ལབ་ན་འགྲིག་ད་ང་སྒུག་མ་ར་ཡ། སང་ཉིན་ད་རིང་སླེབས་ཐུབ་ས་མ་རེད། སང་ཉིན་སླེབས་འོ་ད་རིང་སང་ཉིན་སླེབས་འོ་ལབ་ན་དངོས་གནས་འོ་སླེབས་ན་འགྲིག་ད་ང་སྒེར་ཆུ་ལོག་ལ་ག་ཚོད་སྒུག་འདིར་ད་སེམས་པ་སྐྱོ། ང་འོ་འདི་ཉི་མ་དེ་ད་ང་ཨེ་འདི་ངུ་ཡོད་གི་ཤི་མཚམས་མཚམས་སྲུ་མོ་ཡོད་ཀྱག་ཀྱག་ཚོར་ད། ང་སླེབས་འོ་རོ་ལེགས་མར་ད། ང་ཚོ་པི་ཏྲོལ་རྩེ་བཙུན་མོ་རྩེ་རྔུལ་ནག་ཚ་རེ་རྩེ་ར། པེ་མེ་གི་སྲུ་མོ་ལས་ས་ལ་ད་ང་ཡིད་ཆེས་མི་འདུག་ཁ་ཅིག་ན་ད། ལ་ཡོད་མ་ར་གང་གོ་ཅེ་ལས་ཡིན་མི་ཧ་གོ། གཅིག་ལྟ་འགྲོ་སྲུ་མོ་ལས་དོར་སྙིང་རྗེ་ཉེ་པ་རོ་ཁྱེད་ག་ད་ཆུད་དུ་ཡ་སྙིང་རྗེ་སྤུན་ཀྱག་ལ་དེ་ཡུན་རིང་པོ་འགྲོ་རྗེས་ལ་ལས་ན་ད་ག་ར་མ་སུ་ནས་ང་ད་ཡོད་ག་ད་ཉི་མ་ང་སི་པོར་ཊི་རོ་རྩེ་འོ་ར་སྙིང་རྗེ་སི་པོར་ཊི་ཉི་མ་ང་སྙིང་པོར་ཞུ་ཐོན་གཟུགས་པོ་གང་ཚ་སྙིང་པོར་ཐོན་ད། འདི་ཉི་མ་དེ་ང་ཉི་མ་ཡ་རྒྱུག་ཤ་ཡག་པོ་རེད་ཡ། ང་རྒྱུག་ཤ་ཡིན་གཅིག་མིན་གཅིག་ཛ་བར་སི་དེ་ང་ནང་ལ་ཕོན་དང་ང་དཀའ་ངལ་ཚང་མ་ནང་ལ་ཤེས་ཡོད་ཡ། ང་ད་རིང་གཟུགས་པོ་ཚང་མ་སྙིང་པོར་ཐོན་ད་དུང་ང་རྒྱུག་བཅུག་འདུག་ལ་ར། ཡང་ངུ་བར་ར། ངུ་རྟག་པ་ངུ་ར་ང་ད། ཨ་ནི་ཡ་ཨ་ནི་ལ་སེ་སྲུ་མོ་ཡིན་ལ་སེ་དེ་ག་ཡོད་མ་རེད་ཁྱོད་རང་ཡོད་སི་པོར་ཊི་རྩེ་ཨ་ནི་ང་ཚོ་སླེབས་འོ་སྲུ་མོ་སླེབས་འོ་འགྲོ་ལ་སེ་ཨ་ནི་ང་ག་ད་ཆ་སེ་ཡ། སི་པོར་ཊི་རྒྱུག་ན་མ་རྒྱུག་ན་ཡ་སྙིང་པོར་འདི་མང་པོ་ཨང་ཀི་ལེན་ན་མ་ལེན་ན་ཡ་རྒྱུག་རྒྱུག་ཁ་ནས་སྲུ་མོ་སླེབས་འོ་ར། འོ་ནི་དེ་རོ་རོ་ཀེ། སི་པོར་ཊི་ལ་ད་ཡིན་གཅིག་མིན་གཅིག་ལེན་ན་ཡག་པོ་འདུག་ཡ། དེ་དུས་ཆེན་ཁང་འགྲོ་ཁ་ཡིན་ན་ཕ་མ་ཚང་མ་སླེབས་ཀྱི་འདུག་ཡ། ང་ཚོ་རོ་ཕ་མ་རོ་མ་སླེབས་རོ་བྱས་ན་སེམས་པ་སྐྱོ་ངེས་རོ་བྱེད་ད། ང་ད་མང་ཆེ་མ་སླེབས་དུས་ཁ་ཆུ་ལ་བས། མེ་ལ་འགྲོ་ད་འདི་སླེབས་ཐུབ་མ་ར་ང་ཚོ་ནང་མི། ང་ཁ་ཆུ་ལ་ང་གྲོགས་མོ་འདི་མཉམ་འགྲོ་གི་ཡོད། ང་ར་གྲོགས་མོ་མཉམ་འགྲོ་ར་ཁོ་ཚོ་ག་ཅི་ཕ་མ་འགྲོ་སླེབས་ར་མཉམ་འགྲོ་ན་ར་ཡ་ཡིན་ར། ཁ་ལ་སོ་སོ་བུ་མོ་འདི་ན་ཡ་གྲོགས་མོ་འདི་ལ་མ་བསྟེན་རང་བསྟེན་ར་ཡ། ར་ཡ་འོ་འདི་འདི་བྱས་ན་ར་ཁ་མང་། ཨོ་ཁེ། ད་འདི་ལ་འདི་བསམ་པ་ལ་དོ་ཨ་ནི་འདྲེ་རང་ཉིད་ཁ་ཚི་འདྲེ་རིགས་འདི་ལ་ཡིན་པ་ཏི་ད་འདྲེ་ངོ་མ་དོ་བེ་ལ་ཀོ་པི་TCV་ལ་འདི་ར་འདི་ཅི་ལ་མོན་གྷོ་ད་CST་འགྲོ་འདི་བསམ་པ་ལ་འདྲེ་ཁ་ལ་རེ་ཕི་གི་ལི་འདི་བསམ་པ་མོ་རང་ད་ཏིས་སློབ་སྦྱོང་ཡག་རེད་ན་ཚུལ་འདུག་ལ་རེ་ཡང་ཁ་ཤས་ཀ་མེན་ནང་ལ་གཅིག་གཉིས་བྲིས་ཤག་དོ། ཡིན་ན་ཨ་འདྲེ་དོ་ཁེ་ད་ཡོད་མ་རེད་དོ། ཡིན་ན་དོ་ད། མོ་གི་འདི་ལ་ཡོད་མ་རེད་དོ་ལོ། ཡང་TCV་ཡག་འདུག་ཨ་ནི་CST་TCV་ལ་བེད་སྐོར་འདུག་འདི་ལ་ཡོད་མ་རེད་དོ། མོ་རང་གི་ད་གཅིག་གི་ཉམས་མྱོང་དང་མོ་རང་གི་ད་འཚོ་བ་དང་ང་རང་གི་ཚོར་སྣང་འདི་ལ་ཡིན་ར་ཡ། ཨ་ནི་གཅིག་གང་ལ་ཡོད་ངས་འདི་ངས་ལ་ལ་ཡིན་ར་ཁྱོད་རང་ཚོ་ལ། གལ་སྲིད་ངས་ང་གི་སྐད་ཆ་འདི་ཕར་ཚུར་ད་ཐོན་མེད་འགྲོ་ཤོར་བ་ཡིན་ན་དགོངས་དག་ལན་ཞུ་ཡ། ག་ཡིན་ན་ང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ར། སྐད་ཆ་ད་ཁ་ཤས་འདུག་ཡ། ཀླད་པ་ཡོད་ཡག་པོ་འདུག་སྐད་ཆ་རོ་ཡག་པོ་བཤད་སྟངས་མཁས་པོ་དང་ང་ཡང་དྲང་པོ་བཤད་འོ་ར་བཤད་སྟངས་མཁས་པོ་ཅིག་མེད་ར། ང་རང་སྐད་ཆ་གང་མ་འཇུ་འགྲོ་འགྲོ་ན་ཨ་ནི་ཁྱོད་རང་ཚོ་དགོངས་དག་ལན་ངུ་དེ་ངས་ལ་ཁོ་རང་ལ་བཤད་ཡོད་ར། ཁྱོད་རང་ཚོ་མ་ཕོ་རོ་ཆེ་ལ་ཡིན་ར། ཁ་ལ་ང་སྐད་ཆ་བཤད་སྟངས་ཡག་པོ་ཤེས་མེད་མཁས་པོ་ཡིན་དེ་མེད་ཡོད། ང་རང་ག་འདི་ཡོད་དེ་བཤད་བཤད་ཡོད་ད། ཞེ་ས་ཅིག་བཤད་ན་ཞེ་ས་རྒྱག་ཡོད། ཞེ་ས་མ་བཤད་ན་ནི་ཌའི་རེག་ཞེ་ས་མེད་རྒྱུ་རྒྱག་ཡོད། ཞེ་ས་མེད་རྒྱུ་ཁ་ལོ་ཕལ་སྐད། ཕལ་སྐད། ཕལ་སྐད་རྒྱག་ཡོད་ཡ། ཞེ་ས་ཡིན་ན་ཞེ་ས་རྒྱག་ཐུབ་ན་ཡག་པོ་ར་ཡ། ང་ནི་རྒྱག་ཤེས་ཀྱི་མེད་དྲང་པོ་ཤོད་ཨེ་འདི་ཁང་པོ་ཞིག་མེད་ར། ཨ་ནི་དགོངས་དག་ལན་ཡ་ར། གལ་སྲིད་ཁྱོད་རང་ཚོ་ཕོ་ཡོད་པ་ཡིན་ན། ཨ་ནི་ང་ཅིག་སྐད་ཆ་འདི་ད་འདི་ཕར་ཚུར་ཨེ་འདི་བྱུང་ན་དགོངས་དག་གོ་ཅི། ཨ་ནི། ཨོ་ཁེ། ཨ་ནི་འདི་ཅི་ལ་འདྲིར་ད་མོན་གྷོ་འགྲོ་ར། ཨ་འདི་ནས་མོན་གྷོ་འགྲོ། མོན་གྷོ་ལ་ག་རེ་ག་རེ་བྱུང་སོང་ད། ཁ་ཚིག་འདི་སྐད་ཆ་འདི་ནང་ལ་མོན་གྷོ་ག་ཅི་སླེབས་ཡོད་མ་རེད་དོ། དེ་བཞིན་མོན་གྷོ་ག་ཅི་ཏིས་ཅིག་བཤད་ད་སྐར་མ་2-3་ཙམ་གནང་། མོན་གྷོ་ག་ཅི་ཡང་ད་ང་མང་ཆེ་པ་ར་ལ་ཧོབ་ཏ་མེད་ལ་སྐད་ཆ་བཤད་དུས་སྐྱིད་པོ་འདུག་ད། ད་ལྟ་ཡང་ཀེམ་ར་ནང་སྐད་བཤད་ལ་ཏིས་དྲན་པ་བརྗེད་འགྲོ་འདུག་ཡོད་ཡ། ཡང་རྗེས་ལ་ཨོ་ད་ལྟ་འདི་ལབ་མ་སོང་བསམ་ཡ་ཅི། ད་ང་མོན་གྷོ་འགྲོ་དུས་སྐབས་སུ་ཡ་མོན་གྷོ་ལ་ཡ་དྲང་པོ་ཤོད་རང་འོ་དུས་དུས་པེ་ཤ་ཞེ་དྲག་སོན་མ་ཡིན་ནི་ཡ། ང་རང་དཔག་ཚོད་ད་ཨོ་སོ་ད་དང་སི་དང་སི་རོ་ཡོད་པ་ར་ཡ། ནང་ནས་པེ་ཤ་དེ་སྐོར་གི་རེད། འོ་འདི་སུ་སེབ་ཆེན་འགྲོ་ཡ། མི་ཚང་ཚང་མ་མོལ་འགྲོ་འགྲོ་འོ་དུས་དུས་མོལ་ག་ཐར་དེ་ཡོད་ན་ཡ་མོལ་ཨོཕ་མེ་སོར་ཡ། ང་ཚོ་པ་རི་སྐབས་སུ་མོལ་ཨོཕ་མེ་སོར་རེད། མོལ་ཨོཕ་མེ་སོར་ལ་མི་ཚང་མ་འཁྱམ་ག་འགྲོ། མོལ་ཨོཕ་མེ་སོར་ལ་ན་མོན་གྷོ་ལ་མེད་ཨ་ནི། མ་རེད། ང་ཚོ་ཊེན་སྒུག་ག་འགྲོ་གོ་ར། མོན་གྷོ་འགྲོ་ཡ་ལ། ཊེན་ཆུ་ཚོད་10་པ་ལ་རེད། 9་དང་སྐར་མ་ག་ཚོད་ཡིན་ཅིག་ལ་རེད། 10་པ་མ་ཟིན་ཙམ་ཊེན་འགྲོ་གི་རེད། འདི་ངེད་ལ་ང་ཚོ་ཞོགས་ཀས་ཐོན་གྱི་ར། དགོང་དག་ཁ་ཆེ་དེ་འོ་དེ་མི་ཚང་མ་ཡ་ག་འགྲོ་ན་མོལ་ཨོཕ་མེ་སོར་འཁྱམ་ག་འགྲོ་རེད། ཁོང་ཚོ་ཅ་ལག་འདྲ་མི་འདྲ་ཉོས་ཡོད་རེད། ཁ་ན་ང་ཅ་ལག་འདྲ་མི་འདྲ་ཉོས་ན་ཡ་པེ་ཤ་ལྡང་གི་མ་ར་ཡ། འོ་འདི་ང་ཡ་ད་ང་མོལ་ཨོཕ་མེ་སོར་དེ་མ་ད་སྐོར་ར་རོ་རྒྱག་རྒྱག་བྱེད་ཀྱི་ཡོད་ར། ཉིན་ཅི་ཉོས་མེད་དྲང་པོ་ཤོད་ར། འོ་དེ་དུས་ཅི་ཉོས་མེད་ཉོས་ན་ང་ག་ཉོས་ཡོད་ལབ་ན་ཡ། མེ་སོར་གྱི་ཕྱི་ལོགས་ཁོ་རང་ལ་ཡོད་ཡ། ད་ལྟ་ཨ་སུ་རོ་ཌི་འགྲོ་ད། ཨ་སུ་རོ་ཌི་གི་ཕར་སའིཌ་ལ་ད་བ་ཊ་དུ་ཀན་ཡོད། བ་ཊ་དུ་ཀན་དེ་ནས་སའིཌ་དེ་ནས་མར་འགྲོ་ཡོད། དེ་ཉི་མ་དེ་ནས་མར་ཅ་ལག་ཡོད་མང་པོ་བཙོང་ཡ་ཡོད། ང་ཚོ་བར་སྐབས་སུ་ཡ། འདི་ཁ་མ་འགྲོ་ད་འདི་དེ་ཅིག་ཡོད་ཡ། འདྲ་མི་འདྲ་བཙོང་ཡ་ཡོད། སྐྱིད་པོ་རོ། འདི་ནས་མར་འོ་འདི་ནས་མར་འགྲོ་སི་ཉོས་ན་ཉོས་རེད་མ་ཤེས། ང་ཡ་མོལ་འདི་ནས་མར་ཅི་ཉོས་མེད། འོ་དེ་དུས་ཡ་ཅི་མོལ་འདི་ནས་ཉོ་ཡ་བྱས་ན་དུག་ལོག་ཅིག་ཁོ་རང་གོང་ཆེན་པོ་རེད་དོ་ཡ། ངས་ཅི་པོ་ཀེཊ་མ་ནི་ཚང་མ་རྫོགས་སོང་། འོ། ཨ་ནི་འདྲེར་ད་མོན་གྷོ་ལ་ད་སློབ་གྲྭ་ནང་ལོགས་ད་སློབ་གྲྭ་ལོ་2་དེ་ར། དེ་ན་མང་ཤོས་ག་རེ་མྱངས། མང་ཤོས་ག་རེ་མྱངས་སོང་། མྱངས་ཆོག་ཏིས་ཅིག་ལ་ད། ད་མྱངས་ཡ་འགྲོ་ལ་ན་ཡ་དམིགས་བསལ་གྱི་ད་མེད་ར། ཡིན་ན་ང་མོན་གྷོ་ལ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ལ་ཡ་ར། ཡོད་སྐྱིད་པོ་བྱུང་སོང་། ལོ་2་དེ་ར་ལོ་2་ད་ཡ། མགྱོགས་དྲགས་རྫོགས་སོང་ཡ། གཅིག་ག་མང་ཤོས་ག་མྱངས་སོང་ན་ང་ཚོ་ཉི་མ་སློབ་གྲྭ་ལ་ཡ། ཇ་མ་གྱོན་འགྲོ་ར་ཇ་མ། ཇ་མ་གྱོན་འགྲོ་ར་ཡོད་འཇོག་ཨ་ནི་ང་ཚོ་འོ་འདི་ག་ལ་རྒན་ལགས་ང་ཚོ་ད་ལྟ་དེ་འདི་ཡོད། སྒྲིག་འཛུགས་བ་ཡོད་ར། CST ཁོ་རང་ང་ཚོ་སྒྲིག་འཛུགས་བ་རྒན་ལགས་ཡོད། རྒན་ལགས་དེ་གི་ཇ་མ་ཆུང་ཆུང་འགྲོ་མཁན་རྣམས་གཅིག་སྤྱི་བཏང་གི་རྒན་ལགས་དེ་ཡོད། TCV བུ་མོ་སྣང་བ་འགྲོ་མ། TCV ཧོ་སི་ཊེལ་ལ་སྣང་བ་འགྲོ་མ། ཧོ་སི་ཊེལ་ལ་ད། TCV ཧོ་སི་ཊེལ་སྣང་བ་འགྲོ་ཡོད་ས་མ་ར། ཁ་ཆེན་འགྲོ་མེད་ང་ཧ་གོ་མེད་ར། པ་བ་མཉམ་དུ་གཅིག་ཕྱིན་ང་ཧ་གོ་མ་སོང་ར། ཨ་ནི་འོ་འདི་ང་ཚོ་ཇ་མ་ཡ་ཆུང་ཆུང་འགྲོ་མཁན་འགྲོ་ཡ། དེ་དུས་ཡང་དབྱིངས་ཚ་བོ་ར། འཛིན་གྲྭ་11་12་ནང་ང་ཡུལ་དབྱིངས་ཚ་བོ་ར་ཡ། འདི་སྙིང་རྗེ་འགྲོ་ནང་རྩིས་དེ་ཡང་དྲང་པོ་ཤོད་ར། ཨ་ཅག་རོ་ད་དེ་དུས་ཟིང་ངེ་མང་པོ་རེད་ཡ། ཡང་ང་རང་སྙིང་རྗེ་ཉུང་ཆེ་མེད། སྙིང་རྗེ་མོ་ད་མེད་ར། ཡིན་ནི་སའི་ཙུ་ཙུ་ཡང་སྙིང་རྗེ་མོ་རུ་མཐོང་གི་རེད། ཉི་མ་ཡང་སྐབས་སུ་ང་སྙིང་རྗེ་མོ་ད་ཨ་འདྲི་ཆགས་ས་ར། སྙིང་རྗེ་མོ་རུ་ད་ཨ་འདྲི་ཆགས་ས་སྙིང་རྗེ་མོ་མ། ཉི་མ་ཡང་སྐབས་སུ་ལས་ད་ལོ་16་ནི་དུས། ཨ་ནི་ཡ་འོ་དེ་དུས་ཊི་ནེ་ཇར་ར་ཡ། ཇ་མ་ཆུང་ཆུང་རོ་གྱོན་འགྲོ་གི་ཡ་ཡ། ཨ་ཇ་མ་ཆུང་ཆུང་རོ་གྱོན་ར། ཨ་ནི་རྒན་ལགས་དེ་ཚོ་ནང་མ་འགྲོ། ཨ་ནི་ཉི་མ་རྟག་པར་དཀར་བསྡད་ཡ་ཇ་མ་ཆུང་ཆུང་གྱོན་མཁན་མང་པོ་ར། ང་གཅིག་པོ་མ་རེད་ད་ཡ། མང་པོ་ར། མང་གྲལ་དཀར་འདིར། ཇ་མ་ཆུང་ཆུང་གྱོན་འགྲོ་གི་དྲང་པོ། འོ་འདི་ལ་མང་ཤོས་མྱངས་སོང་ཡ། ཇ་མ་ལ་ཡོད་མང་ཤོས་མྱངས་སོང་ཡ། ཨ་ནི་ཉི་མ་ཧོ་སི་ཊེལ་ལ་ཡ། ཨ་ནི་ཕོན་ཉམས་ཆུང་མ་ཚོ་ཕོན་ཡིན་མིན་ཉམས་ངེས་དྲང་ཡ། ཕོན་དེ་ཡ་ད་ཁ་ལ་འོ་རེད། ནང་ག་ཅིག་པེ་ཤ་ད་ང་དེ་དེ་གི་ཉོ་རྒྱུ་མ་རེད་ད་ཡ། ཕོན་ང་རང་ར་ཡང་ཅིག་རག་རྒྱུ་རོ་རེད་ད། སོ་སོ་སོ་ཅིག་ཡ། ཉི་མ་ཉིན་ད་དྲང་པོ་ཤོད་ར། ཉི་མ་ང་ལ་ཡ་བོད་ཁྱིམ་ཁོ་རང་ང་ཚོ་ཧོ་སི་ཊེལ་གཅིག་པ་བུ་འབྱོར་ད་ར། བོད་ནས་རྒྱུ་རེད་ཡ། ཉི་མ་ང་ཚོ་བེ་ལ་ཀུ་པི་ར། ང་འོ་དེ་ཆ་བོ་མེད། འཛིན་11་12་ལ་རང་གཉིས་ཨེ་ཀའུན་ཊི་གཅིག་པ་ར། ཁོ་ང་ལ་དགའ་སྐྱོ་རེད་ཡ། ཅི་ད་ལྟ་བོད་འགྲོ་སར་དགའ་སྐྱོ་ལྟར་ང་ནི་ཁོ་ལ་ཅི་དགའ་ཡི་མི་འདུག་དྲང་པོ་ཤོད། ཁོ་ང་ལ་དགའ་སྐྱོ་ང་ག་རེ་ཕོན་འགྲོ་ད་ང་ལ་གོ་ཡ་རེད་ད། ཁོ་ནི་ཡ་བོད་ནི་པེ་ཤ་བསྐུར་གི་ཡོད་ས་ར། བོད་ནི་ཡ་པེ་ཤ་སྒོར་མོ་ག་ཚོད་1000་གཅིག་བསྐུར་ན་དེ་ལ་ག་ཚོད་10000་རེ་གཅིག་ཆ་བོར་ལེགས་དོ། ཨ་མ་ཁོ་ཕྱུག་ཤོས་རེད་ད། ཡང་གདོང་པ་ཡ་སྙིང་རྗེ་མོ་འགྲོ་ཡོད་མ་རེད་ཡ། དྲང་པོ་ཤོད་རེད་ད། དེ་དུས་ང་ཚོ་ཡང་འདི་ཆུང་ཆུང་འགྲོ་ར་ཡ། གདོང་པ་སྙིང་རྗེ་མོ་བཏང་ཅིག་ཁ་སྟེར་ར་ཧ་གོ་མ་ར། དེ་འདི་པེ་ཤ་ད་དེ་འདི་ཁོས་ད་ཡུལ་སྤྲད་ཉུང་ཡོད་ད། དྲང་པོ་ཤོད། ད་དུང་ང་དགའ་བོ་ཁྲ་ཡི་མེད་ཁོ་མཉམ་དུ། ཡི་གེ་སྦྱང་གི་ར་ཁོ་ང་ལ་ད་འདིར། ད་ཨེ་ཀོན་སྤུ་གུ་ཚོ་ཡིན་ན་ཧ་གོ་རེད་ཡ། དགའ་སྐྱོར་ང་ལ་ཡ། ཁོ་འདི་ནས་རག་སྐྱོར་ང་ལ་ཕོན་འདི་འདི་ཡ། པཱ་ལགས་ཀྱི་ཕོན་ད་རིང་བརྗོད་ན་ཡ་སང་ཉིན་ཉི་མ་ཁ་ཤས་ཟིན་ན་ཁོ་ང་ལ་ཕོན་སྟེར་ཕྱིར། ནས་ཡོད་སྐྱོར་དེ་ནས་འདི་རོ་བྱེད། འོ་འདི་བྱས་ནས་ང་ཏིས་ཅིག་ད་ཁ་ལོ་འཛིན་11་12་ལ་དཀའ་ངལ་འཕྲད་མ་སོང་ལ་ཡ་ར། ཁ་ཅིག་ན་ན། ཁོ་ཡག་པོ་ཕྱིན་ད། ཡིན་ནའི་ང་རང་གཉིས་རི་ལེ་ཤན་ངང་ཅི་ཡོད་མ་རེད་ད། ནག་སྐྱེ་ས་རི་ལེ་ཤན་ད་སློབ་གྲྭ་སྤུ་གུ་ར་དེ་དུས་ད་བ་འདི་ག་ཧ་གོ་རེད་ད། རི་ལེ་ཤན་ངང་ལ་ཡོད་མ་རེད་ད། ཡིན་ནའི་ཁོ་ང་ལ་ཡག་པོ་དཔེ་བྱེད། ཡིན་ནའི་ངས་ཁོ་གིས་ང་ལ་ཡག་པོ་བྱེད་ལ་ནི་ཡ་ལྟ་བ་ནང་འདི་ཁྱེད་མ་ཤེས་དགའ་བོ་ག་ཅི་ལྟ་བ་ཞིག་ད། འོ་འདི་འདི་ཅི་ཡོད་མ་རེད། ཨེ་ཀོན་སྤུ་གུ་ཚང་མ་བ་ཡིན་དགའ་བོ་ནི་གང་གོ་ཅི་མ་རེད། ཁོ་ང་དཔེ་ཡག་པོ་བྱེད་ཡ། ད་མིང་ལ་ན་ད་ལ་གོ་ར་བཀྲ་བ་བཀྲ་བ་འགྲོ་ཞིག་ལ་རེད་ཡ། ཁོ་ལ་མིང་དོ་བཀྲ་ཤིས་རྒྱལ་མཚན་རང་རེད་འོ། ཁོ་མིང་གི། ཨ་ཅེ་ཕ་གི་ལ་གྲོགས་མོ་སུ་རེད་ད། གྲོགས་མོ། བསམ་འཕེལ་རང་རེད་ནི། རེད། འཛིན་གྲྭ་11་12་པའི་བསམ་འཕེལ་རང་རེད་ཡ། གྲོགས་མོ་ཡོད་འབྱོར། བསམ་འཕེལ་ང་ཡི་འཛིན་གྲྭ་12་ལ་ས་འཕྲོད་འོང་ད། འོ་འདི་སེམས་པ་སྐྱོ་ཤོས་རེད་ཀྱེ། བསམ་འཕེལ་ང་རང་གཉིས་དགའ་བོ་འགྲོ་ད། བསམ་འཕེལ་གོ་འགྲོ་ན་ཡ་ལེགས་མི་པད་མ་ཡིན་གྱི་ཡོད། པད་མ་ཡིན་གྱི་གོ་བསམ་འཕེལ་ཡོད། དེ་ནས་པ་ར་ཅིག་ལ་བསམ་འཕེལ་གྱི་བྱེད་སྟངས་སྡུག་ཅག་བྱེད་སྲིད་ཡ། ཁ་ཅིག་ན་བས། བསམ་འཕེལ་ཡོད་འཇོག་སོ་རེད་ཀྱེ། དངོས་གནས་ན་ཆུ་ཆུ་བ་ཆི་པན་དོ་སི་རེད་ད། ང་རང་གཉིས་ཡ། དཔེར་ཁོ་འཛིན་གྲྭ་5་ཅ་ཊི་ཕྲེན་ཌི་རོ་རེད་ཀྱེ། འཛིན་གྲྭ་12་འགྲོ་ལེ་ར། ང་གཉིས་འཁྲུག་པ་རོ་ཏི་སི་ཤོར་གྱི་ད་ག་གྲོགས་མོ་ལ་འཁྲུག་པ་མ་ཤོར་ཁ་ར། ང་གཉིས་ཉི་མ་གཅིག་ནི་སྐད་ཤིག་མེད་ཡ། བསམ་འཕེལ་ང་ལི་རུམ་སྒོ་བརྒྱབ། ང་རང་གཉིས་འཐམ་ནི་ངུ་འདྲ་མེད་བྱེད་ད། དེའི་ཉི་མ་དེ་ལ་སི་རེད་རེད། འཛིན་གྲྭ་12་ཐོན་འགྲོ་སྐབས་སུ་ཡ། བསམ་འཕེལ་ང་གཡུག་ཡས་བྱོས་ཡ། ང་གཡུག་ཡས་ཧར་བྱེད་སི་ཡ། དྲང་པོ་ཤོད་ར། བསམ་འཕེལ་ང་གཡུག་སི་དེའི་ཉི་མ་དེ་ལ་ཡ་མོ་ང་ལ། མོ་རང་རོགས་པ་བུ་མོ་ཅིག་ཡོད་དེ་མོ་རང་ཧ་གོ་གོ་ར། དཀོན་མཆོག་ཡ་དཀོན་མཆོག་ཡུ་ལིཤ་བུ་མོ་རེད་ཡ། མོ་ད་ལྟ་མོ་ཡ་བྱེད་ཡོད་ཟེར། ཨ་ནི་མོ་མཉམ་དུ་འགྲོ། ང་དྲང་པོ་ཤོད་ར། མོ་ཡ་བུ་མོ་གཞན་པ་མཉམ་འགྲོ་ང་ཕྲག་དོག་ཟེར། ཁ་ཡིན་ན་སོ་སོ་བེ་སི་ཊི་ཕྲེན་ཌི་བརྩི་གོ་རེད། ང་ཡང་འོ་ནི་འདི་རང་ད་སོ་སོ་བེ་སི་ཊི་ཕྲེན་ཌི་འདི་བུ་མོ་གཞན་པ་མཉམ་འགྲོ། སོ་སོ་ཡ་མེད་རང་ཅིག་ང་ཁོང་ཁྲོ་ཟེར་གི་འདུག་ཡ། ཨ་ནི་མོ་ཡ་ང་ཡང་འོ་དེ་དུས་ཉི་མ་དེ་ང་ཡ་མེད་ནང་སི་མོ་ཡ། མོ་ང་ཡག་པོ་ད་ཡོད་ཕྱིན་ཡོད་ར། དྲང་པོ་ཤོད། མོ་རང་ནང་ཁོ་རང་མོན་གྷོ་རེད་ཨ། ཟས་བཏུང་ཡ་ག་རེ་ཡིན་ནའི་མཉམ་སྟེར་གོ་རེད། དེ་ལ་སི་དེ་དུས་ཚོད་དེ་ལ་ཡ། མཇུག་ཚོགས་བྱེད་ཀྱི་ང་ད་ལྟ་དྲན་པ་བརྗེད་མི་འདུག་ཡ། མོ་ཡ་བསམ་འཕེལ་ཡང་འགྲོ་སོང་། དེ་ཉི་མ་དེ་ལ་ང་པེ་ཤ་མེད། ང་ཡ་དྲང་པོ་ཤོད་ཨ་པཱ་ལགས་ཀྱིས་ག་ལབ་སོང་ན་འཛིན་ཆུང་ཡིན་ལབ་སོང་། ད་པཱ་སི་པོར་སའི་ཛི་དགོས་རེད་ལབ་སོང་། པར་དགོས་རེད་ལབ་སོང་ར། ང་སེམས་པ་ཡོད་ལབ་སོང་། ད་ང་པར་ཡོད་དུས་པར་དགོས་རེད་ལབ་སོང་། པེ་ཤ་མེད། འོ་དེ་དུས་ཡ་བསམ་སྒྲོན་ནི་ང་ཡ་མི་བཏང་སོང་། ཞེ་ད་ང་བསམ་སྒྲོན་གྱི་པར་རྒྱག་ཁྲིད་ཚང་མ་བྱས་ཡིན་ར། བསམ་སྒྲོན་སྙིང་རྗེ། བསམ་སྒྲོན་ང་ཡ་མི་བཏང་ཤག་ག་ཅི་ནི་ན་མི་ཡི་དཀྲུག་ཤིང་རྒྱག་ཡིན་ན་ང་མགོ་ཚོས་མ་སོང་ཡ། དྲང་པོ་ཤོད་མོ་ཀུན་སྤྱོད་ཡང་འགྲོ་སོང་། ང་ཡ་ང་ཅོག་པོ་བཞག་སོང་། ང་སེམས་པ་ཡོད་ཀྱི་ངའི་ནམ་རྒྱུན་ཡ་སུ་ནི་ཏ་ཡ་ད་ལྟ་བུ་མོ་རྒྱ་གར་རུ་འབྱོར་སུ་ནི་ཏ་ལས་རེད་ཡ། དུ་ལ་མོ་ལས་མི་ཏི་སི་བུ་མོ་ཧ་གོ་གོ་རེད་ཡ། འུ་མཉམ་འགྲོ་ཡིན་ཁ་ན་ང་ངེད་ཀྱི་སུ་ནི་ཏ་སྙེ་མ་ཡག་པོ་ཅིག་ཡོད། བུ་མོ་ཚོ་ཚོ་ཁ་ཅིག་ལ་བ་དབྱེ་བ་དབྱེ་འབྱེད་དངོས་གནས་ཡོད་རེད་ད། བུ་མོ་ཚོ་ཨེ་ལེར་ཏེ་ང་སུ་ནི་ཏ་མཉམ་འགྲོ་མེད་འགྲོ་ལེར་ཡ། ངོ་ཚ་ཡི་ལེར་སུ་ནི་ཏ་ཁ་ན་རྒྱ་གར་ར་ཤ་ནག་པོ་ནག་པོ་ཡོད་ར་ཡ། མཉམ་འགྲོ་ངོ་ཚ་ཡི་ལེར། ང་གང་ངོ་ཚ་བར་ད། ར་ཡ། ངས་སུ་ནི་ཏ་ཁྲིད། སུ་ནི་ཏ་ལ་ཡག་པོ་བྱོས། སུ་ནི་ཏ་སྙིང་རྗེ་རྒྱུ་དག་ཡོད་ངེས་རེད་འདུག་ད་དངོས་གནས་འོ་ར་བུ་མོ། སྙིང་རྗེ་འདི་ཉི་མ་དེ་ལ་ང་དཀའ་ངལ་མྱངས་འདུག་ར། སུ་ནི་ཏ་ལ་པད་མ་ཡིན་གྱི་ལ་ངས་པེ་ཤ་ངས་གཡར་དགོས་ལོ་ལ་ཁྱེད་རང་པར་རྒྱག་འགྲོ་ལ་སོང་རེད། ང་ཡོད་ག་སི་ཡ། འགྲོ་ཡིན་འོ་དེ་དེ་ཡ་འགྲོ་ཡིན་འདུག་ར། ད་ང་ནང་ལ་བར་བར་ལ་ཐུང་མ་ར་པེ་ཤ་དེ་བྱས། ང་སུ་ནི་ཏ་མཉམ་འགྲོ་ཡིན་ར། ཨ་ནི་སུ་ནི་ཏ་ལ་སུ་ནི་ཏ་ཡིན་ང་ལ་ལ་སི་ར། ཨ་ནི་བསམ་འགྲོ་ང་ཨ་ནི་ཆེ་སོ་འགྲོ་འགྲུམ་འགྲོ་ཤེས་ཡིན་པ་ཡ། ཨ་ནི་སུ་ནི་ཏ་ཡིན་ཁ་ཡོད་མ་རེད་ལ་སི་ར། ཨ་ནི་པར་རྒྱག་ཡིན་ང་ར་ཉོ་པཱ་སི་པོར་སའི་ཛི་པར་རྒྱབ་ཕྱིན་ད་པར་ལ་སྒོར་མོ་40་རེ་གཅིག་རེད་ཤག་སྒོར་མོ་40་རེད་ཤག་དེ་དུས་ཁ་རེ་མོན་གོད་ལ་ཡ་ལ་ཕིང་ཡོད་ཞིམ་པོར་ཀེམ་ང་ཨ་ཅག་ཨ་ཅག་ལ་ཕིང་ཡོད་ལ་ཕིང་མོ་ང་ལ་ཕིང་སང་ཏེ་ལ་ཕིང་པེ་ཤ་ལེ་མ་སྟ། ལ་ཕིང་པེ་ཤ་མོ་ལོ་ངས་ཁྱོད་རང་ལ་རྔན་པ་བསྟན་ལ་ལ་ཕིང་དང་ཇུས་པལ་པི་གཅིག་ཏེ། འོ་འདི་གན་འདྲེ་ག་ད་ཆུ་ཟེར། ཨ་ནི་སང་ཉིན་དེ་ལ་ངས་ནང་ལ་ཕོན་བཏང་། ནང་ནས་ངས་ང་ལ་སྒོར་མོ་1000་བཏང་ཤག་སྒོར་མོ་1000་བཏང་ཤག་ང་ག་ད་ཆུ་ཟེར་སྒོར་མོ་1000་བཏང་། སྒོར་མོ་1000་དེ་ནས་མོ་རང་ལ་པེ་ཤ་ ར་དེ་དུས་ག་སྒོར་མོ་1000་ལ་ནས་ཡོད་མང་པོ་ར། མང་པོ་ར་ད། སྒོར་མོ་1000་དེ་རག་སོང་ར། སྒོར་མོ་མོ་ལ་པེ་ཤ་སྟེར་ཡོད་ཀྱི་སྟེར། ང་ར་བས་དྲང་པོ་ཤོད་ར། མི་ཚུ་ཡག་པོ་བྱས་ན་ང་ཡ་ལག་པ་ཤང་ཁྲལ་ད། ང་ཡ་ཀན་ཇུ་ས་ཉོ་རུ་མཐོང་གི་ཡོད་ན་ཧ་མ་སོང་། ང་ལག་པ་ཤང་པོ་ཡོད་དྲང་པོ་ཤོད་ར། ཅི་དང་ཚུ་ཡག་པོ་བྱས་ན་བྱེད་ཡོད་ད། ཚུ་ཡག་པོ་མ་བྱས་ན་ཁ་ཡིན་ཆུ་ཚུ་ནག་པོ་བྱས་ན་འདི་ལས་ཕར་ནག་བྱེད་ཡོད། ང་ཡ་སེམས་པ་ཡོད་ནག་པོ་ཡོད་དངོས་གནས་ལས། ཚུ་ལ་སེམས་པ་འཇབ་ཡ། ངེད་ཀྱི་ཕ་ལ་ཡ་གནོད་མ་སྐྱེལ་ན་ཚུ་ལ་གནོད་སྐྱེལ་མཁན་ཞིག་དང་ང་ཞག་འུ་ར་མེད། ང་འདི་ལ་ཡ་དངོས་གནས་ལས་ད། ཆེ་ཡིན་ནའི་རེད་ཆུང་བ་ཡིན་ནའི་རེད། ང་ཁོང་ཁྲོ་ཟ་ཡོད་ད། ང་འདི་ཡ་དངོས་གནས་འོ་ར་ང་མང་པོ་སྒོམ་གྱི་ཡོད། བཟོད་པ་སྒོམ་གྱི་ཡོད་ད། དངོས་གནས་ལས་ད་ང་གོ་བ་ཡིན་ནའི་ང་བཟོད་པ་སྒོམ་གྱི་ཡོད། ཡིན་ནའི་ཚེ་ལས་བརྒལ་བའི་ཅིག་བྱེད་དང་ཁོང་ཁྲོ་ཟ་ངས་ཕར་དང་ད་འཇབ་འདི་ཡ། གཞན་པ་ངས་ཧ་གོ་བྱིན་མར། ཨ་ནི་འོ་འདི་དེ་བྱིན་ནས་ཨེ་འདྲ་རེ་བ་ཆགས་སི་ར། འོ་འདི་རེད་ད་མེན་ཡ། ཨ་ནི་དེ་ནས་བསམ་བློ་ཡང་སྐྱེ་ཤེས་མེད། དེ་ནས་བསམ་བློ་ཡང་སྐྱེ་ཤེས་མེད་ད། དེ་ནས་བསམ་བློ་ཡང་སྐྱེ་ཤེས་མེད། འདི་རྗེས་ལ་དྲང་པོ་ཤོད་ར། ང་དམག་མི་འགྲོ་དུས་སྐབས་རྗེས་ལ་ང་ཡ་ལྡི་ལི་ཐུག་སོང་། ང་བསམ་བློ་ཁོང་ཁྲོ་ཟ་ཡོད། དེ་ཉི་མ་དེ་ལ་དུས་ཚོད་དེ་ལ་ཁོང་ཁྲོ་ཟ་ཡོད། ག་ཡིན་ན་ན་ཡ། མོ་ང་ལ་ཨེ་འདྲ་བྱེད་རེད་ད། ང་མོ་མཉམ་གཅིག་གང་ལ་ཡ་ང་དྲང་པོ་ཤོད་ར་གཅིག་རི་ལེ་ཤན་ཡ་བྲོག་ཆགས་ཚར་ན་ཡ། མགོ་ནས་ཐུག་ར་སྐད་ཆ་བཤད་ངོ་ཚ་ཡོད། ཚེར་ངེས་རོ་བྱེད་སེམས་པ་ནང་། ངོ་ཚ་ནང་ཕིལ་རོ་བྱེད། འོ་འདི་ང་བཤད་ཐུབ་མ་སོང་ཡ། བསམ་བློ་ལ་གོ་འདི་ལས་ད་ལྟ་ང་རང་གཉིས་ཡང་རང་ཅག་འདི་གང་ལས་ད་ལོ་ཡིན་ལས་ར་ཡིན་ནས་འགྲིག་ཤི་དྲང་པོ་ཤོད་ར། ང་གཉིས་ལོ་ག་ཚོད་མཉམ་གཤིབ་སར་བསམ་བློ་ཡག་པོ་བཏང་ད་བསམ་བློ་རང་རེད་ཡ། འདི་གཅིག་དུས་ཚོད་འདི་ལ་ཡ་མི་ལས་དེ་ཡིན་དེ་ཡོང་གུར་ཡིན་ནས་སེམས་པ་ནང་བཞག་ཡོད་མ། ངའི་སེམས་པ་ནང་བཏོན་ད་ཚ་ཚ་བ་དེ་ཚ་ཚ་བ་མ་རེད། ཨ་ནི། ཨོ་ཁེ། ད་དེ་རྗེས་ལ་ད་འབྲེལ་འདི་འདྲ་12་དུས་ཐོན་དེ་ཕྱིན་ར། འདི་རྗེས་ལ་ད་མོ་གི་དོ་ད་དམག་མི་ནང་ལོགས་དོ་ཏིས་ཉམས་འགྱུར་དོ་མང་པོ་མེད་ཡ་ཅིག་ར། ད་དུས་ཚོད་མང་པོ་དཔེ་ཆགས་ས་ཞིག་ར། ནི་ཏིས་ཅིག་དམག་མི་བདེ་ཤུགས་རིང་གར་དོ་ཉམས་འགྱུར་ག་རེ་མྱངས་ཡོད་མེད་དོ་འོ་འདི་སྐོར་ལ་ཏིས་ཅིག་ལ་ད་ཅིག་ཨ་ནི་ཡ་ཡ་ད་ང་དམག་མི་འགྲོ་ར། དམག་མི་དང་པོ་འགྲོ་དུས་སྐབས་སུ་ཡུལ་མྱངས་སུ་ཡ་དྲང་པོ་ཤོད་ར། ང་སེམས་པ་ནང་ག་རེ་འཁྱེར་འགྲོ་ཡིན་ན་ང་མགྱོགས་པོ་མགྱོགས་པོ་སྐད་ཤེས་ཡོད་ད། རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད་ཡ། སྐད་ཆ་གོ་ཚོད་ཀྱི་ཡོད་རེད་བསམ་གི་བསམ་གི་ར། གོ་ཚོད་ར། ང་ཡི་སྐད་ཆ་ཡོད་མགྱོགས་པོ་ཤེས་ངེས་དེ་ཡིན་ནི་ཁ་ཡིན་ཅི་གང་དུས་ཚོད་ཡོད་མགྱོགས་པོ་བཟོ་ད། སྙན་པོ་རེད་ཡ། ང་དང་པོ་དམག་མི་ལས་དང་པོ་ཚར་དང་པོ་སླེབས་དུས་སྐབས་སུ་ཡ་ངས་ཨེམ་ཁ་སྒྲིག་ལས་བུ་མོ་བདུན་དེ་མང་པོ་འདུག་བུ་མོ་ས་20་སྒང་ལ་འདུག་ད། དཀོན་མཆོག་གསུམ་འདི་ན་བུ་མོ་13་པ་ཞིག་འདམ་གི་མ་རེད་ལ། ད་ང་མ་ཚུད་ན་བསམ་ཡ་ཅག་སེམས་པ་ནང་། གལ་སྲིད་ང་མ་ཚུད་པ་ཞིག་ན་ང་ད་ལྟ་འདི་གམ་ཐང་ཡོད་འགྲོ་སོང་ཨི་གམ་ཐང་སླེབས་རེད། དེ་ནས་མ་འགྲོ་སོང་ག་འདི་ད་ག་འདི་རག་ད། ད་འགྲོ་སོང་རག་ཟིན་པ་ཆ་ཞིག་ར། ང་ཅོག་པོ་ག་འདི་འགྲོ་ང་འགྲོ་ཤེས་མ་ར། ཐེངས་མ་དང་པོ་སླེབས་ཡིན་ར་སྒང་ལ། ང་ད་ཡོད་ཞེས་ར་ཅིག་ག་རྔམ་སྐྲག་ཡོད་ཀྱི་སེམས་པ་ནང་ལ་ཡ། ཚོར་སྣང་འོ་འདི་འདི་ཕིལ་བྱེད་དུས་ར་དྲང་པོ་ཤོད་ཡིན་ནའི་ང་མི་གི་ལ་ཡ་མགོ་སྒུར་འདི་ཡིན་མེད་སྐྱོ་བོ་ཡིན་ན་ལ་ཡིན་མེད། སྐྱོ་བོ་ཡིན་ན་མི་ལ་ཁ་སྟོན་དགོས་ཡ་ར། སོ་སོ་དུག་ལོག་དེ་ཚོ་ཡ་སྐྱོ་ཏོག་ཁོ་བྱས་ནས་གྱོན་གྱི་མེད་ར། ཡིན་ནའི་ང་བྲེན་ཌེ་ཌེ་འདི་གྱོན་གྱི་ལ་ཡོད་མ་ར། ད་དུག་ལོག་གཙང་མ། རལ་པ་ཡིན་ནའི་གཙང་མ། ཨེ་འདི་གྱོན་དུས་ཡོད་ར། ཡིན་ནའི་ང་མི་གི་ལ་ཕྱུག་སྣང་ཚ་ཉོ་གི་བྱེད་མེད་དྲང་པོ། སྐྱོ་སྣང་ཚ་ཉོ་གི་བྱེད་མེད་ཕྱུག་སྣང་ཚ་ཉོ་གི་བྱེད་མེད། ཡིན་ནའི་ང་སྐྱོ་བོ་ཡིན་པ་དེ་ང་ར་པ་ཡི་ཏག་ཏག་དེ་ཡོད་ར། འོ་འདི་འདི་རོ་རེད། ད་འདི་བྱས་ལ་ང་ཚོ་ཡ། མེ་ཌི་ཀལ་དང་འདི་འདི་ཅེག་བྱས་རོ་ལེགས་ད། དང་པོ་ཡ་ཕི་ཛི་ཀལ་ཅེག་བྱས་ལེགས་ད། ཕི་ཛི་ཀལ་ཊེ་སི་ཊི་བྱས་ལེགས། དེ་ཉི་མ་དེ་ང་ཚོ་སའུ་ཐི་སླེབས་རྒྱུ་ར། དེ་འདི་གན་འཛག་གོ་འདུག་ར། ཤིག་རྒྱ། སྦོམ་དེ་ལ་བུ་མོ་ཚོ་ཚོ་ལ་ནི་ཅོ་ཅོ་དེ་འདི་མང་ཐལ་འཐེན་ངེས་འདུག་ད། ད་བསམ་སྟངས་དང་ལ་ང་ཀྱི་མ་ཀྱི་མ་ལ་ཡ་ཅོ་ཅོ་འདི་འཐེན་ངེས་འདུག་ང་ཚོ་ནི་འཐེན་ངེས་མི་འདུག་ད། དེ་དུས་ད་ང་སེམས་པ་ནང་དངངས་སྐྲག་སྐྱེ་ཡ་ཅག་ཨོ་ད་ བམ་དེ་ལ་དེ་ཚོ་ནི་ཡོད་ཐེངས་ངེས་འདུག་ང་ཚོ་ནི་ཐེངས་ངེས་ད་ང་ཕེལ་ལེ་ན་ག་འདྲས་བསམ་ཡ་ཅོ། སེམས་པ་ནང་ལ་ག་རེ་ཤ་སྒོམ་ནི་འགྲོ་ཡིན་ན་ད་དྲང་པོ་ཤོད་ར། དངོས་གནས་ནས་མི་ཚང་མ་རྩ་བའི་བླ་མ་སྒོམ་འགྲོ་ར། ང་འགྲོ་ཡིན་ན་ཡ་དྲང་པོ་ཤོད་ར། རྨོ་མོ་སྒོམ་འགྲོ་ཡིན། ང་རྨོ་མོ་ལ་བརྩེ་བ་ཡིན་ད་ང་ཨེ་འདི་རྒྱུ་ཡིན་བསམ་ཡ་ཅོ་སེམས་པ་ནང་། རྨོ་མོ་སེམས་པ་ནང་ཤ་དང་མིག་ནང་ལ་སེམས་པ་མིག་དང་སེམས་པ་ནང་བཞག་ནས་ངའི་རྒྱུ་ཡིན་པ་དཀོན་མཆོག་གསུམ་དུས་དུས་དང་། ང་དུས་དུས་དྲང་པོ་ཤོད་ར། སློབ་གྲྭ་དང་དམག་མི་དང་པོ་སླེབས་དུས་ང་རྨོ་མོ་ལ་དེ་འདྲའི་བརྩེ་བ་ཡོད་དྲང་པོ་ཤོད་ར། ཡོད་བརྩེ་བ་ཡོད་ཀྱི། ད་རྨོ་ང་རང་གི་ཕ་མ་ཡིན་ན་མིན་རྨོ་མོ་འདྲ་ད་ཁོང་ཚོ་ར་ད་ཡིན་ནའི་ང་རང་རྨོ་མོ་ལ་ཡོད་བརྩེ་བ་ཡོད་ར་ད། རྒྱུ་ཡིན་ད་ར། ཨ་ནི་པཱས་ཤོད། ཊེསི་པཱས་ཤོད་ག་ད་ཤོད་ར། ཨ་ནི་འདི་ན་ཕེལ་ལེ་ཡིན་ཙང་ཏི་སིས་མིང་འགྲོ་བྲིས་དོ་ཡ། ཨ་ནི་འདི་རོ་ཆེན་པཱས་ཤོད་ས་དེ་རྗེས་ལ་མེ་ཌི་ཀལ་འགྲོ་བུ་མོ་མང་དྲགས་མེ་ཌི་ཀལ་ནང་ལ་བུ་མོ་མང་པོ་ཕིས་ཁ་ཤས་ན་ཚ་ཐོན་ས་ཁྲག་ཁ་ཅིག་ཧེ་པ་ཊའི་ཊིས་འགྲོ་དང་དེ་འདི་མང་པོ་ཐོན་ས་ར། མང་ཆེ་ཕིས་ད་བུ་མོ་14་ལགས། ད་ལགས་བུ་མོ་14་ལགས་14་ནི་བུ་མོ་གཅིག་ཕེར་ད། འདི་ནང་ནས་ཌའུ་ཊི་གསུམ་ཡོད་མི་བུ་མོ་གསུམ་ལ། གཅིག་ནི་ཡ་ཡ་ག་རེ་ཡིན་ཅིག་གེ་སི་ཊིག་ག་རེ་ཡིན་ཅིག་ལ་ས་ར་ཡ། གཅིག་ནི་ཨམ་ཅོག་ལ་ས་ར། གཅིག་ནི་ཀི་ལོ་འདང་མེད་ཀྱོ། ད་ང་ནི་ཀི་ལོ་འདང་མེད། ང་ནི་དེ་དུས་སྐམ་པོ་བེ་ཤོད་མ་ར་ཀི་ལོ་འདང་མེད། ཨ་ནི་འོན་ཏེ་དེ་ཤེས་ལ་ས་ར་ཨམ་ཅོག་ཡོད་ཀྱི་དེ་ཕིས་ཨམ་ཅོག་ཡོད་ཀྱི་དེ་ངའི་རོགས་པ་རེད་ད། ཨ་ནི་རོགས་པ་རེད་ད་ར། ཨ་ནི་སྙིང་རྗེ་མོ་ཕིས་ར། ང་སྙིང་ཡོད་ཅེས་ཟེར་ཡ་དྲང་པོ་ཤོད་མོ་ཡོད་སྐྱོ་རོ་རེད་སྙིང་རྗེ་ཟེར་ར། ད་ལྟ་ད་ཕྱི་གི་ལས་ཚར་ད། ང་སྙིང་རྗེ་ཟེར་ར། ང་ར་ཚུར་ར་ཡོད་སེམས་པ་དགའ་ཟེར་ར། ངས་མོ་ལ་སྒོར་མོ་500་རྔན་པ་ཟ་ཡ་སྤྲད། ཁྱོད་རང་རྔན་པ་ཟ་ལོ་ལེ་ཡ། དྲང་པོ་ཤོད་ར། མི་སྐྱོ་བོ་སྐྱོ་བོ་གཅིག་པ་ར། ང་ར་ཚུར་ར་ད་ང་ར་ཚུར་ན་ཡ་རྗེས་ལ་པེ་ཤ་རག་འགྲོ་ར་ཡ། འོ་འདི་བསམ་ནས་ཡ་ངས་མོ་ལ་སྒོར་མོ་500་རྔན་པ་ཟ་ཡ་སྟེར་ར། ཨ་ནི་ཁྱོད་རང་ལྕགས་པོ་བྱེད་འགྲོ་ལ་ཡིན་པ། ཨ་འདི་རོ་བྱས་ནས་ད། ཚུས་ད་འདི་རིང་ནས་ཨ་ནི་ཊེ་ནིང་སི་ཊར་ཊི་བྱེད། ཊེ་ནིང་བྱེད་ཀྱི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 ་ལ་ང་ཊེ་ནིང་ཚར་བྱས་ཨ་ནི། ད་ཚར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 ་ད་ཚང་མ་ཚར་ཚར་ཡ། ད་མང་པོ་མྱངས་མྱོང་ཨ་འདི་ནས་ཡ་ལེ་ནས་ཡ། དེ་ནས་ནི་ང་ཡ་0་ཝིག་ནི་ང་གྲོགས་མོ་ཡོད་ཡག་པོ་རག་0་ཝིག་ནི། བུ་མོ་སོ་ལི་དུས་ང་ལ་ཡ། ཟླ་བ་བུ་ཁྲིད་ལ་ནི། བུ་མོ་ཡ་དཔེ་ཡག་པོ་དང་དངོས་གནས་ཁོ་རང་ང་ལ་ཡ་གྲོགས་མོ་གསེར། ད་ལྟ་བར་དུ་ང་གྲོགས་མོ་དེ་འདི་ལྟར་རག་མ་མྱོང་། དཀོན་མཆོག་གསུམ་ཡོད་ཡག་པོ་བུ་མོ། ཨན་ཌར་སི་ཊེན་ཌིང་ག་འདྲས་ནས་མོ་ཡ་དབྱིན་ཇི་ཡོད་མར་ཧ་ཡ་དྲེ། དབྱིན་ཇི་ཡོད་མར་ད་མོ་ལ་ཡ་མི་ཡི་དོག་ལོ་ཐིག་ར་དོག་ལོ་དེ་ཚོ་ཇུ་ད་དེ་ཚོ་ཡ་ད་པེར་བུ་དེ་ཚོ་ཡ། ཡག་ཐིག་ར་མོ་ཡི་ཡག་དེ་ང་ལ་བལྟས་མོ་རང་སྡུག་ག་དེ་གྱོན་གྱུར་ད། ཨེ་འདི་ར་ཁ་ཡིན་ན་ང་དབྱིངས་ཚ་ཡོད་ར་མོ་ལས། དེ་འདི་དངོས་གནས་ར་མོ་ང་ལ་ཡོད་སྐད་རིང་ཡག་པོ་རེད། བུ་མོ་དཔེ་ཡག་པོ་རེད། ཡང་མོ་ཡང་ཡང་བུ་མོ་གཞན་པ་མཉམ་འགྲོ་ར་ང་ཁོང་ཁྲོ་ཟ་ཡི་འདུག་ཡ་དྲང་པོ་ཤོད་ར། ང་རང་ཉེ་བོ་འདི་འདི་ཕྱིན་ནས་ཨ་ནི་འདི་སི་འཁྲུག་པ་མང་པོ་ཤོར། ཨ་ནི་གཅིག་ང་ལ་མི་དེ་ཚོ་ཡོད་མ་སླ་མང་པོ་རྒྱན་གྱི་འདུག་གཅིག་གཅིག་གིས་ད་བུ་དེ་ཁྱོད་ལ་དཔེ་མེད་གི་གཅིག་དཀྲུག་བཏང་ཡ་ཆུ་དང་ཨམ་ཅོག་མ་ཉན་མ་བྱེད་ད་བུ་དེ་ཡེ། ཨ་ནི་གཅིག་འདི་ཆེ་ར་ཨ་ནི་གཅིག་ཡོད། དྲང་པོ་ཤོད་དུས་དམག་མི་སླེབས་དུས་ང་ཡོད་ག་རེ་མྱངས་མ་ཟེར་ན་ང་ག་རེ་མི་ཚེ་ལོ་ལྔ་དེ་ར་ལོ་ལྔ་ཡོད་སྐྱིད་པོ་བྱུང་། ལོ་ལྔ་མི་གཅིག་གིས་སྐྱིད་པོ་བཟོས་ད་ཡང་། སུ་ལ་ད་ཨ་བསོད་ནམས། ཨ་བསོད་ནམས་ཡོད། 0་ཝིག་ནས་ཨ་བསོད་ནམས་ཀྱིས་ང་ལ་ཨེ་འདི་ཡག་པོ་བྱས། ང་ཡང་དངོས་གནས་ནས་རྒྱུ་དག་མེད་སྐྱོ་མ་རེད་ད། ང་རྒྱུ་དག་ཡོད་ཡོད་དངོས་གནས་ང་ར་ཨ་བསོད་ནམས་ད་ལྟ་ང་ལ་སྐད་ཤེས་མི་འདུག་ཡོད། ཁ་ཆེན་སྐད་ཤེས་མེད་ང་ཧ་གོ་མེད། ཁ་ཆེན་ན་ན་གཅིག་ད་འདི་རེད་བསམ་གི་འདུག་34་བུ་མོ་ཚོ་ཚོ་ཡོད། ཨ་བསོད་ནམས་ལ་ཡ་ཨམ་ཅོག་ནང་བླུགས་དོ། པད་མ་དབྱངས་སྐྱིད་ཀྱིས་ག་རེ་ཨེ་འདི་རེ་བྱིན་ཅིག་ལས་ཤི་དོ། ཁྱོད་རང་ཚོ་ད་སྐད་ཆ་དེ་མ་ལབ་ར། ཨ་བསོད་ནམས་ཁྱོད་རང་སྐད་ཆ་ཨེ་འདི་མ་ཉན་ལོ། ངས་ནི་ཁང་ཁུ་ཞིག་འགྲིག་གི་ཡོད་དེ་ཁང་ཁུ་ཞིག་མ་རེད་ཡ། ཨ་བསོད་ནམས་ང་དངོས་གནས་ཁོ་ར་0་ཝིག་ནས་འདི་འདི་ཡག་པོ། ང་ར་ཕ་མ་གཅིག་ཨ་ཅག་ལས་ཡག་ག་བྱས་དྲང་པོ་ཤོད་ར། མོ་ར་གུང་སེང་འགྲོ་ག་ལ་མ་པེ་ཤ་དང་རྔན་པ་དེ་ཚང་མ་ང་ར་བཞག་ལི། ཅ་ལག་ག་རེ་མེད་ནས་ང་ཨ་བསོད་ནམས་དང་འགྲོ་ལམ་སང་དེ་ཨ་བསོད་ནམས་འགྲོ་དང་ང་དེ་འདྲས་ཡག་པོ་བྱེད་མྱོང་ར། ང་དྲན་པ་རྩ་བ་ཉིད་ནས་བརྗེད་ས་མ་རེད། ད་དངོས་གནས་ཁོ་ར་ཨ་བསོད་ནམས་ང་རྒྱུ་དག་ཡོད་ངེས་ཡིན་དངོས་གནས་ཁོ་ར་ཡ། ང་ཡང་དངོས་གནས་ཁོ་རང་སེམས་པ་སྐྱིད་པོ་འདུག་ཡ་དྲང་པོ་ཤོད་ར། ཨ་བསོད་ནམས་ང་དེ་འདྲས་ཡག་པོ་བྱས་སོང་ར། དཀོན་མཆོག་གསུམ་ང་དྲན་པ་བརྗེད་ས་མ་ད་ལྟ་ཡི་རྩ་བ་ཉིད་དངོས་གནས་ང་ཤི་ནས་དྲན་པ་བརྗེད་ས་མ་རེད་དངོས་གནས་ཁོ་ར་ཡ། ད་ལྟ་ང་ཨ་བསོད་ནམས་ག་ལ་ཡིན་ལབ་ན་སྐུ་མཁྱེན་རྣམ་པ་ཚོ་34་བུ་མོ་ཡི་ལྟ་གི་ཡོད་ན་ཡ། ཨ་བསོད་ནམས་ང་ཅིག་ལྟ་གི་ཡོད་ཀྱི་མ་རེད་ཕལ་ཆེར་ཡ། ད་ང་ལ་ཁོང་ཁྲོ་ཟ་ནས་ཡ། ཡིན་34་བུ་མོ་འདི་ཚོ་ལྟ་གི་ཡོད་ན་སྐུ་མཁྱེན་ཨ་བསོད་ནམས་ལ་ཨམ་ཅོག་ནང་བླུག་རོགས་བྱེད་ར། ཨ་བསོད་ནམས་གུང་སེང་ག་དུས་རག་ན་ཡོད་ཡ། ང་ཡི་ནི་ཡ་ལྡི་ལི་ལ་དེ་རིང་མ་ལ་ད་ང་ག་བ་ལྡི་ལི་དེ་རིང་མ་འགྲོ་ཡོད་པ་ཡིན་ན་ང་ཡི་ནི་ཐུག་ཡས་ཀྱི་རེ་བ་ཡོད། དངོས་གནས་ཁོ་རང་ང་སྔོན་མ་ནས་སྨོན་ལམ་རྒྱབ་བསྡད་ཡོད་ཡ། ང་རང་འདྲེ་ར་ལས་ཡོད་ལས་ཡོད་དོ་ལས་མི་འདུག་ང་ལྡི་ལི་དེ་རིང་མ་ང་ཨ་བསོད་ནམས་ཐུག་ད་ང་འདྲེ་ར་སྐད་ཆ་བཤད་འགྲོ་ང་ཐུག་ན་འགྲིག་ས་རེད་སྙམ་དུ་ཅིག་འཁྱམས་ཕྱིན། སྐྱིད་པོ་ར་བརྗོད་ར། ཨ་བསོད་ནམས་སྔོན་མ་ང་ཕོན་དང་ཨ་བསོད་ནམས་ང་ཡ་བྱེད་ལ་མ་བྱེད་ལ་བྱེད་ཟིན་ནས་ཨ་བསོད་ནམས་སེམས་པ་ནང་འདི་ཡོད་ནི་ཡིན་ན་ཧང་མ་སི་ར། མོ་རང་མོ་ར་ལས་ཀ་མང་པོ་ཡོད་འགྲོ་ཞིག་ལ་དེ་ནས་ང་སེམས་པ་ནང་བསམ་སོང་ཨ་བསོད་ནམས་ང་སྐད་བཤད་ཉོབ་ཀྱི་ཡོད་གི་བསམ་ངས་ཕོན་བཏང་མེད། ད་ང་ཕོན་ནམ་བར་པེ་མེད་ར། ང་བུ་མོ་འདི་ཚོ་ལས་ལོས་ངས་ཡ་34་བུ་མོ་འདི་ལི་དང་ངས་ཨ་བསོད་ནམས་བདེ་བོ་རེད་འདོད་ངས་མཚམས་མཚམས་ང་ར་ཕོན་འབྲེལ་བ་ཡོད་གི་ཨ་བསོད་ནམས་བདེ་བོ་རེད་འདོད་ལ་སྐད་ཆ་དྲིས་ཀྱི་ཡོད་ཡ་དྲང་པོ་ཤོད། སྐད་ཆ་མ་དྲིས་པ་མ་རེད་ཡ། ང་དངོས་གནས་ཁོ་ར་བརྩེ་བ་ཡོད། ཨ་བསོད་ནམས་དངོས་གནས་ཁོ་ར་ཡོད་བརྩེ་བ་ཡོད་ཡ་དྲང་པོ་ཤོད་ར། འོ་འདི་གཅིག་བྱས་ར་ཨ་ནི། ཨ་ནི་ཨེ་འདི་རོ་རེད། ཨ་ནི་ད་དཀའ་ངལ་ཞེ་དྲག་ཚོགས་ལ་ད་ཡ་དྲང་པོ་ཤོད་ར། གང་ཟག་དེ་ཚོས་ང་ཚོ་སྡུག་པོ་མང་པོ་བཏང་མྱོང་ཡོད་ཡ། ད་ལབ་ར་ལབ་མ་མ་ལབ་ར་ཤ་ཤ། ད་སྡུག་པོ་མང་པོ་བཏང་མྱོང་ཡོད། ད་དཀོན་མཆོག་གསུམ་ང་ད་ཡ་དམག་མི་ལ་རྒྱག་རྩེ་ངོ་མྱོང་ཡོད་ཡ། གཟུགས་པོ་ནི་ཡ་སྐམ་པོ་ཡོད་ར་དྲང་པོ་ཤོད་ར། ཡིན་ནའི་དམག་མི་སབ་ཚང་མ་ལ་མེད། ད་སབ་གཅིག་ཡོད་ཉི་མ་ཉི་མ་ང་ཚོ་བེ་སི་སྐབས་སུ་ཧེ་ཧེ་ཤི་ཀམ་ད་དེ་ངས་འབྱོར། ང་ཚོ་ནི་ནོར་འཁྲུལ་ཅི་ཡོད་མ་རེད་ད། ཁ་ལོ་ང་ཁ་ཅིག་ནག་འགྲོ་མུ་ད་ཁ་ཅིག་ནི་ལས་ལག་པ་ཅིག་གང་ལ་ཤ་དཀར་པོ་འགྲོ་མཐོང་ན་ཡ་ནག་འགྲོ་མ་རེད་ལས། ཉི་མ་འུ་དུས་དུ་ང་ཡ་ད་འཛིན་གྲྭ་12་ཐོན་ཚར་ཤ་དཀར་པོ་འགྲོ་ཡོད་ར། མོ་ང་ནག་འགྲོ་མེད་ས་ར་ཨ་ཅག་འདི་ཚོ་ལེགས། ག་རེ། བེ་སིག་གཅིག་གཅིག་ནི་ཡོད། བུ་མོ་གཅིག་གཅིག་ནག་མ་འགྲོ་ངེས་ཡོད་རེད་ལས། མོ་ང་ལ་ནག་འགྲོ་མི་འདུག་ར་ཧང་མ་ཉི་མ་གཅིག་ཡ་ཡ་ང་ཚོ་ཕོན་ཉམས་ཆུང་མ་ཕོན་བུ་མོ་གཞན་པ་ག་ཅིག་རེད་ད་མོ་ག་ལ་ཤ་བས། མོ་ར་མ་ར་གཅིག་བྱས་ནས་ཕོན་ར་ད་ལྟོ་བ་བེལ་ཅིག་པེ་མེན་གི་པེ་མེན་གི་ག་ཅིག་ཡིན་ལས་ཅོ། ང་ཅིག་མ་ར་ད་ཡིན་ལས་ཅོ། ནག་འགྲོ་གོ་མ་ར་ང་མིང་རང་སྟོན་འདིར་རྗེས་ལ་ཡང་ད་འདི་ག་པུ་རུཕ་ད་འདི་ང་མ་རེད་བུ་མོ་གཞན་པར། མོ་ར་བག་ར་ར། རྗེས་ལ་ཡང་ངེད་ཀྱི་ཁ་ལེན་ལོག་ཁང་ཁུ་ཤི་ལོག་མི་ད་མོ་ཡ་ཡང་སབ་ཆེ་ལ་ལས་ཅོ། པེ་མེན་གི་ང་ལ་ཁ་ལེན་ལོག་སི་འགྲོ། མོ་གི་ཡ་ཁ་ལེན་ལོག་ཡ་སབ་གཞན་པ་འབྱོར་ད་ར་སབ་དེ་ལ་ཡ་ང་ཚོ་མཉམ་དུ་ཌི་ཅར་འགྲོ་རེད་ཡ། འོན་དེ་ལ་ཡ་ཁོག་པ་རྒྱང་རྒྱང་སབ་དེ་ང་ལ་ནག་མ་འགྲོ་ཆར་ད་དངོས་གནས་ན་བསམ་བློ་ཡག་པོ་བཏང་ན་ཡ་མི་གི་ཁོག་པ་རྒྱང་ལམ་སང་ལྟ་ཡ་མ་རེད་ད་མི་ལ་ཡ་དངོས་གནས་ལྟ་བ་རེད་ཡ། ཡག་པོ་འདུག་མི་འདུག་ད་དུས་སབ་གཞན་པ་ཅང་ཚོ་སི་ཊིག་ཚ་བོ་འབྱོར་ར་དངོས་གནས་དྲང་པོ་ཤོག་ང་སྣང་དོགས་ཟ་ཡི་མི་འདུག་ཡག་ཁྲེལ་དངོས་གནས་ལས། ནོར་འཁྲུལ་ཕྱིན་ན་བཀའ་ཡི་བཏང་གི་ར། ནོར་འཁྲུལ་མ་ཕྱིན་ན་ཁ་ཅིག་ག་བཏང་བར། ང་ནི་དངོས་གནས་ལས་ད་ང་བུ་མོ་མང་ཆེ་ནག་འགྲོ་མི་ད་ང་ནི་ནག་འགྲོ་གི་དྲང་པོ་ཤོར། ང་ནག་པོ་ཡོད་རེད་ཕྱི་མ་ཡིན་ང་ར་ནོར་འཁྲུལ་ཡོད་ན་ལེར་ལམ་སང་ཡོད་ཌའི་རེག་ལེར་པེ་མེན་གི་ཁྱོད་ཚོད་ཚོད་ཤི་ད་འདྲ་མི་འདྲ་ལེར་ཡོད། སོ་སོ་ནོར་འཁྲུལ་ར། ཁ་མི་འདུག་ར་ཡ་མི་ཡོད་ཅིག་སྐད་ཆ་ངན་ནི་པེ་མེན་གི་སྡུག་ཅག་ལ་ནི་ག་དུས་ལ་ཐུར། དྲང་པོ་ཤོར་ང་སྡུག་ཅག་ཡིན་དེ་མེད་དྲང་པོ་ཤོར་ར། ཁ་ཡིན་ནས་ངས་མང་པོ་ལ་ཡིན་ན་ད་ཨེ་འདི་རོ་རེད་ར། དམག་མི་ལ་ཡ། འཁྲུག་པ་རྒྱག་རྒྱུ་ཡོད་ཡོད། དྲང་པོ་ཤོད་ར་སི་ནེར་དེ་འདྲ་ཁ་ལེན་འགྲོ་བློ་ཡ་དགའ་བོ་ཧོར་མེད་ད། ངས་སི་ནེར་རྐང་གཉིས་གསུམ་ས་ངས་ཁ་ལེན་བློ་ཡོད་ཀྱི་ར་ཁ་ཅིག་ན་ད་འུ་ཐུག་ནི། ཉི་མ་རྟག་པ་ཅིག་ལ་དེ་ར་འུ་ཐུག་ནི་ངས་ཁ་ལེན་བློ་ར་གཞན་པ་བློ་མ་མྱོང་དངོས་གནས་ལས་ད་ང་འདི་བློ་ཡ་དགའ་བོ་མེད་ཁ་ཅིག་ན་ད། མ་འོངས་པ་ངེད་ཀྱི་སྒང་ལ་བློ་ཁ་ཆེ་ན། བ་ཇུ་ནེར་ཛུ་ལན་ཡིན་ར། ཨ་པེ་མེན་གྱི་ཁྱོད་རང་གི་ཁོ་ལ་ཁ་ལེན་བློ་ཡ་ལམ་སང་། སྐྱོན་དཀྲུག་དེ་ངེས་པ་ཞེ་མར་ད་ཇུ་ནེར་ཛུ། འོ་དེ་ང་ཡིན་དེ་བློ་མེད་ར་ཡིན་ནས་ངས་སི་ནེར་གསུམ་སི་བློ་ཡིན་ར་སི་ནེར་གསུམ་སི་རྟག་པ་ང་ལས་ཁ་ཡིན་ན་ང་ཁ་ཚུམ་བསྡད་དོ་ར་མཉམ་ཆུང་ཆུང་ཡོད་རེད་བསམ་གྱི་ཡོད་ས་ར་ཅེས་ལ་ཐུང་མར་ད་ངས་ཌའི་རེག་ལ་ཡིན་པ་ཧང་སང་བར་བུ་མོ་ཁ་ཤས་ཡོད་རེད་ཡ་བསླབ་བྱ་ཡིན་བུ་མོ་ཁ་ཤས་ཡོད་རེད་ད་ང་ད་ཡོད་རླུང་ཚ་བས་ང་རླུང་ཀོན་ཊོལ་བྱེད་ཐུབ་མི་འདུག་སི་ནེར་ལ་ཁ་ལེན་འདྲ་འདྲ་ལོ་ད་ཡིན་དེ་བློ་ཡ་ཡོད་མར་ད་མང་པོ་ལ་དེ་ན་ནི་སི་ནེར་ད་ཅིག་ལ་ན་ལར་མ་ཤི་ད་ལ་ཡོད་མར་ད་འོ་ནི་བ་ར་ཡ་རླུང་སུ་ཚ་བོ་མར་ར། ཚང་མ་ཚ་བོར་རླུང་རྟ་ད་ལྟ་བུ་མོ་གཞན་པ་ཚོ་རླུང་ཚ་བོ་ལེགས་ད་འདི་ཐད་ཀ་སྟེ་རླུང་རྟ་ང་ཡི་ཚ་བྲལ་ཏེ་འཛམ་བུ་གླིང་ཨ་རོ་རྒྱག་ངེས་ཁང་པ་ཨ་ལོ་རྒྱག་ངེས་ད་ལྟ་དེ་ངའི་རླུང་ཚང་མ་ལེམ་ཤེས་ཁང་པོ་ཞིག་མེད་ང་ག་ལེ་ག་ལེ་འདྲ་ལོག་པ་ཞིག་མ་རེད་ད་མ་ཤེས་ནས་ང་ཡི་རླུང་ས་ར་སྨྱོན་པ་ཆགས་ཡོད་དེ་སའི་ཀོ་འགྲོ་ཡོད་ཅིག་འདུག་ང་རང་ར་ཁོང་ཁྲོ་ཟེར་ཤི་དེ་ངའི་ནོ་ད་ང་རང་ར་ཡ་དྲང་པོ་ཤོག་རླུང་ཡོད་ཟེར་རླུང་ཡ་ཀོན་ཊོལ་ཆགས་ཡིན་འདུག་ད་ལྟ་ང་ཡག་འགྲོ་ཤོག་འོན་ཏེ་རོ་རེད་ད་ང་སྐད་ཆ་མང་མང་ལན་མེད་ད་དུས་ཚོད་རྫོགས་ཤོག་རྣམ་པ་ཚོ་ཡ་ཨ་ནི་ང་སྐྲ་གཏུབ་པའི་ར་སྐྲ་གཏུབ་ར་ག་དེ་དོ། ཡག་པོ་དེ་སྐྲ་འདི་ག་གཏུབ་པའི་ར་ཤང་ཤང་འགྲོ་ན་ཡོད་མ་ར་སི་ལུར་ད་ཡང་སྐྲ། ལགས་སོ་ད་ཨ་འདྲེ་འགྲོ་ཅི་རེད་ར་ད་ན་དེ་ལཱསི་ཊི་བ་ལ་ད་སྐད་འདྲི་ཡར་སྐད་ཆ་འགྲོ་ལ་ར་ང་རང་མིག་ཆུ་ཤོར་ངེས་འགྲོ་ཅི་ར་ཤོར་འགྲོ་ཅི་ད་ཁ་ཅིག་ན་མོ་བ་ཅི་ད་མོ་བ་ཅི་ད་དཀའ་ངལ་མང་པོ་ཅིག་ད་ངས་མཐོང་དེ་གོ་ར་ད་མང་པོ་ཅིག་ད་སྔོན་མ་སློབ་གྲྭ་ད་དུ་སོ་བ་ཅིག་ད་ངས་ཧ་གོ་བ་མ་ར། ད་ང་གཉིས་ཐུག་ནས་ད་2018་སོགས་ང་གཉིས་ཐུག་ར་ད་དེ་ནས་ཅིན་ད་དེའི་རྗེས་ལ་མོ་དཀའ་ངལ་ག་རེ་ག་རེ་ཡོད་མེད་དང་དེ་ན་བསོད་ནམས་ལགས་སོ། མོ་ལ་ག་ཚད་ཡག་པོ་བྱེད་ཀྱི་མིན་དེ་ང་ཚང་མ་ཧ་གོ་གོ་ར་ད་ངས་ཧ་གོ་གོ་ར་ང་ཚོ་ནང་མི་གང་ཟག་ཧ་གོ་གོ་ར་མོ་ལ་ད། ཨ་ནི་མོ་ལ་ད་མེན་ད་ད་དྲང་པོ་བཤད་ན་མ་མི་ན་ད་ད་མོ་ལ་ཡག་པོ་བྱེད་མཁན་གཉིས་རེད་ད་མོ་གྲོགས་མོ་ཡག་ཤོས་ད་ཟླ་བ་བུ་རེད་ཟླ་བ་བུ་དངོས་གནས་གོ་ར་ད་དཔེ་ཡག་པོ་བྱེད་གོ་ར་མོ་ལ་ད། ཅིག་དེ་ནི་མོ་རང་ལ་ད་ག་རང་ད། ཅིག་ཟ་ཡ་བཏུང་ཡ་རོ་ག་རེ་ཡོད་ན་པི་རི་ཊི་དང་མོ་རང་དེ་བྱེད་ཡོད་དོ། ཨ་ནི་བསོད་ནམས་དང་དྲང་པོ་བཤད་དོ་ཅིག་ཁ་པ་པ་པ་འགྲོ་ཅིག་ལབ་ཡོད་དོ་སེམས་པ་དེ་འདྲའི་གཙང་མ་ཡག་པོ་ཡོད་དོ་བུ་མོ་དོ། ཨ་འདྲ་ཡག་པོ་བྱེད་ཀྱི་རེད་མོ་ལ་ད་དོ། མོ་ལ་བཀའ་བཀྱོན་བཏང་གི་རེད་ད་བཀའ་བཀྱོན་ཨ་འདྲ་བཏང་གི་རེད་ད་བཀའ་བཀྱོན་བཏང་བ་ན་ཅིག་ད་དུག་ལོག་སྤྲད་ཀྱི་རེད་ཅ་ལག་སྤྲད་ཀྱི་རེད་པེ་ཤ་རེད་མེད་ན་པེ་ཤ་སྤྲད་ཀྱི་རེད། གུང་སེང་འགྲོ་འགྲོ་ལིག་ར་རྔན་པ་དོ་བེག་ཨ་འདྲ་པགས་སུ་ཁེན་ལིག་རེད་ད་དོ། རྔན་པ་མོ། རྔན་པ་ང་ལ་ཁར་དམ་དམ་དང་ཉིན་བྱེད་ཧ་པན་དང་ཚང་མ་སྟེར་གི་མོ་དང་འདི་ཡང་གོ་ཉིན་བྱེད། དེ་འདྲ་ཡག་པོ་བྱེད་ཀྱི་རེད་འདི་གས་ནི་ངས་ལབ་ཀྱི་ཡོད་ར་བསོད་ནམས་ཨ་ནི་ཌི་ཨར་མཉམ་ཀོན་ཊེག་བྱས་ར་ཟེར་ནས་ཌི་ཨར་ག་ཅིག་ཨ་ནི་ཨིན་སི་ཊ་གྷ་རམ་དང་ཌི་ཨར་ཅེ་ནལ་རང་རེད་དོ། ཨ་ནི་ཀོན་ཊེག་བྱེད་ཐུབ་ན་ར་ཨ་ནི་ཀོན་ཊེག་བྱེད་རོགས་བྱེད་ལབ་ཡིན་ར་ཨ་ནི་ཁྱེད་རང་གཉིས་སྔོན་མ་ནས་དོ། འབྲེལ་བ་ཡག་པོ་ཡོད་རེད་དོ་འདི་གས་ནི་འབྲེལ་བ་མུ་མཐུད་ནས་བཞག་རོགས་བྱེད་ལབ་ཡིན་ཌི་ཨར་རྟག་པར་ལབ་ཀྱི་རེད་དོ་ང་། བསོད་ནམས་ཡ་ཡི་དྲན་གྱི་འདུག་བསོད་ནམས་དེ་འདྲ་ཡག་པོ་བྱེད་མྱོང་ཡོད་ལབ་ནས་མོ་རྟག་པར་ལབ་བསྡད་ཡོད་རེད་དོ། ཨ་ནི་གལ་སྲིད་འབྲེལ་བ་བྱེད་ཐུབ་ན་ཨ་ནི་བྱེད་རོགས་བྱེད་ལབ་ཡིན་ལོ། ཨ་ནི་གཞན་པ་དང་འདྲ་འགྲོ་རེད་ར། ད་དེ་ཡང་རྣམ་པ་ཚོ་དོ་འདི་ནང་ལོགས་ལ་ཨ་ནི་ཀོ་མེན་ཊི་ནང་བྲིས་རོགས་བྱེད་དོ། དེ་རྗེས་ཀྱི་ཡང་བརྙན་ཐུང་ཅིག་ར། ཌི་ཨར་གྱི་ད་ལའིབ་ནང་ལོགས་དོ་ཌི་ཨར་དང་དགའ་བོ་ག་ཚད་བྱེད་ཡོད་མེད་དོ་དེ་ད་དེ་ངས་ཌི་ཨར་ལབ་ཡ་མ་གཏོགས་ར། འགྲིག་རེད། འགྲིག་ར། ཌི་ཨར་ང་རང་གཉིས་ཀ་དོ་ད་དེ་དེ་དོ་ད་ཌི་ཨར་ང་རང་གཉིས་ཀ་དོ་མཉམ་དེ་ཅི་ད་ང་གཉིས་ཀ་དོ་ད་ཅིག་ང་རང་གཉིས་ཀ་ད་ཅི་ད་ཨོ་ད་ དགའ་བོ་ག་ཚད་བྱེད་ཡོད་མེད་ད་ནས་བ་དོ་ང་རང་གཉིས་མ་ཐུག་མ་ད་དགའ་བོ་སུ་སུ་བྱེད་ཡོད་མེད་འདིའི་སྐོར་ལ་རྣམ་པ་ཉན་འདོད་པ་ཡོད་ན་ར་ཨ་ནི་འོག་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་བྱེད་ལོ། དངོས་གནས་ལའོ་ར། ཨོ་ཀོ་མེན་ཊི་དོ་ད་ལྟ་ཡ་འདི་ལོ་དཔེར་ན་ཀོ་མེན་ཊི་ 200་འདྲ་བོ་དང་100་ཛག་འདྲ་བོ་ཀོ་མེན་ཊི་སླེབས་ཡོད་ན་འདི་གི་ནང་ལོགས་པར་སེན་ཊེཇ་དང་50་གི་ཨེ་བབ་ཡིན་ན་ར་ཨ་ནི་ང་གཉིས་སྐད་ཆ་བཤད་ཡ་ཡིན་ད། ཨ་ནི་ད་གང་ཁ་ཤས་ཁ་ཤས་ཉི་མ་ཅིག་ལབ་ན་ཨེགས་ར། ག་ཚོད་ཡོད་མེད། ཨེགས་ནང་ནས་ཡག་ཤོས་སུ་ཡིན་མེད། ད་དེ་འདྲའི་འདྲ་བོ་ད་ཡོད་ན་ར་དྲི་བ་ཡོད་ན་ར་ཨ་ནི་ལབ་རོགས་བྱེད་ད། དེ་ནི་ང་གཉིས་ཡང་ཉི་མ་གཅིག་སྒྲུང་བཤད་འོ་ར། ར། ལགས་སོ། ཨ་ནི་ད་དེ་རིང་ཨ་འདྲའི་འདྲ་བོ་མཚམས་བཞག་བྱའོ་ར། འདྲི་ཡ་ད་མང་མང་བྱས་ན་ར་ཨ་ནི་རྣམ་པ་ཚོ་ཉོབ་པོ་རེད། ཨ་ནི་དམིགས་བསལ་གྱི་ཁ་སང་གི་འདི་ལ་དོ། ཨ་ནི་རྣམ་པ་ཚོ་གི་དོ་ཨ་ནི་རྒྱབ་སྐྱོར་དཔེ་འོ་བྱས་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཨོ་ཁེ། ཨ་ནི་གཅིག་ར་འདྲི་ཡ། འདྲི་ཡ་ང་གཉིས་ཀ་གི་བི་ཌི་ཡོ་ལྟ་མཁན་དོ་ད་བུ་དང་བུ་མོ་རྩིས་རྒྱབ་ན་ར་བུ་མོ་མང་འདུག་ར། 54་ཛག་སེ་པར་སེན་ཊེཇ་བུ་མོ་ལྟ་གི་འདུག་ར། ཨ་ནི་བུ་46་རེད། ཨ་འདྲ་ཅིག་མི་འདུག་མི་འདུག་ར། ཨ་ནི་འདི་གི་ནང་ལོགས་ནས་ད་འདྲི་ཡ་ང་གཉིས་ཀ་གི་བི་ཌི་ཡོ་ཚོ་ལྟ་མཁན་མང་པོ་འདུག་ར། ཨ་ནི་འདི་གི་ནང་ལོགས་ནས་ད་སབ་སི་ཀ་རའི་བར་བྱེད་འཇོག་དོ་44་པར་སེན་ཊི་མ་གཏོགས་མི་འདུག་ར། ཨ་ནི་ག་རེ་ཟེར་སབ་སི་ཀ་རའིབ་མ་བྱས་ནས་དོ་དུས་ལྟ་བསྡད་མཁན་དོ། ཨ་ནི་56་པར་སེན་ཊི་དེ་འདྲ་ཅིག་འདུག་ར། ཨ་ནི་དེ་བྱས་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་བརྙན་ཐུང་དེ་དུས་རྫོགས་དེ་ར་ཁ་ཐུག་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཀུ་ཅི་ཀུ་ཅི་ད་ལྟ་ཡ་15K་ཆགས་འགྲོ་ཆགས་འགྲོ་འདུག་ར། 15K་མགྱོགས་པོ་བཟོ་ཡ་ལས་ཤོག་བི་གེ་དང་བི་གེ། ཨོ་ཁེ། ར་འདྲེ་ད་ར་མཚམས་བཞག་ཡ་ཡིན་ར། ཚང་མ་རྣམ་པ་ཚོ་ཚང་མ་ཨ་ནི་ང་གཉིས་ཀ་ཅིག་བརྙན་ཐུང་དེ་ལ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ད་དགའ་བོ་བྱུང་ཡོད་ཀྱི་རེད། ཁ་ཅིག་ན་ན་ཁྱེད་རང་ཚོ་ཚང་མ་ང་ཚོ་གི་སྒྲུང་འགྲོ་ཤེས་ཀྱི་ཚོ་དཔེ་ཁ་ལོ་ར་དགའ་བོ་བྱེད་འདུག་ར། ཁོང་ཚོ་ཁྱེད་ཚོ་གི་ཡ་ཨ་ནི་འོན་ཏེ་གི་ཚང་མ་ལ་ཐུགས་རྗེ་གནང་ལབ་ར། ཁྱེད་ཚོ་གི་དགའ་བོ་བྱེད་པ་ནང་བཞིན་ང་ཚོ་ཡི་སྐད་ཆ་བཤད་མཁན་གྲུབ་འདུག་ཡ། ད་ད་ལྟ་བར་དུ་ང་ཚོ་སྐད་ཆ་བཤད་ས་རུ་རག་གོ་མ་ར། ཨ་ནི་ད་ཁྱེད་རང་རྣམ་པ་ཚོ་ར་ང་ཚོ་ཕེ་མི་ལི་དང་གཅིག་པ་རེད། ཨ་ནི་སྐད་ཆ་རོ་བཤད་ར་སྐྱིད་པོ་ར་ཞིག་འདུག་ཡ། ཨ་ནི་ཀེམ་ར་རོ་ཉང་སྐད་ཆ་རོ་བཤད་ར་ཅིག་ད་ཁ་ལོ་ང་རང་ཚོ་ག་ཅིག་དེ་ལྗིད་ཁོག་མང་པོ་ཡོད་རྒྱུ་འདུག་ལྗིད་ཁོག་མེད་རྒྱུ་རོ་ཆད་རོ་བྱོས་ཡ། སེམས་པ་ནང་ལ་ཡ་དེ་ད་དཀའ་ངལ་རོ་ཡོད་རྒྱུ་ཉི་མ་ང་བསམ་བློ་འདི་ཚོ་འཁོར་རྒྱུ་འདི་ཚོ་ཁྱེད་ཚོ་ལ་བཤད་རོ་བྱེད་ར། སེམས་པ་ཡོད་སྐྱིད་པོ་འདུག་ཡ། ཨ་ནི་རྣམ་པ་ཚོས་ཀྱིས་ང་ཚོ་ལ་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་ཡིན། ལགས་སོ་ལྷན་རྒྱས་ཚོ། ཨ་ནི་ལྕགས་པོ་བྱེད་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ལབ་ཡ་ར། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་སྟོན་པ་དང་བོད་ཀྱི་བདེ་དོན་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དང་བཅས་པ། ཨ་ནི་འདི་རྒྱུ་མ་གི་བརྙན་ཐུང་ནང་མགྱོགས་པོ་མཇལ་གྱི་མགྱོགས་པོ་མགྱོགས་པོ་མཇལ་ཡོང་། ཨ་ནི་རྗེས་ལ་ཡང་གུང་སེང་ཟླ་བ་གཅིག་ཐོན་ཡོད་ར་ཡོད་རེད། འོན་ཏེ་ཨ་ནི་ཡང་མང་མང་པོ་ཅིག་བྱེད་འོ་ར། བི་ཌི་ཡོ་མང་མང་པོ་རྒྱག་འོ། ཡང་ཞེ་ད་ཡང་འདྲེ་འགྲོ་ན་ཡང་རྒྱག་ཡ་རག་གོ་མ་ར། ལགས་སོ། བའི་བའི། ཨོ་ཁེ། བའི་བའི། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།